ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་གཟའ་ཉི་མ་ག་ཅིག་ཞོགས་ཀས་ར། གཟའ་ཉི་མ་གི་ཞོགས་ཀས་ཆུ་ཚོད་7་དང་སྐར་མ་58་རེད་ཤག་ར། ཆུ་ཚོད་8་པ་ཟིན་འགྲོ་འདུག་ད་ངས་མདང་དགོང་ད་ང་ཚོ་ག་བྱེད་མེད་ར། དེ་རིང་མདང་དགོང་ནང་ལ་བསྡད་བཞག་ཡིན་པ། ག་བྱེད་མེད། དེ་རིང་ཡང་གནམ་གཤིས་ཨེ་འདྲ་ཞིག་རླུང་བུ་རེད་ཤག་ང་ད་ད་མགོ་ན་ཤག་ད་ད་རླུང་བུ། རླུང་བུ་རེད་ཤག་དེ་རིང་རླུང་བུ་རེད་ཤག་དེ་རིང་རླུང་བུ་རེད་ཤག आज भी हवा है। ཉི་མ་དེ་ཤར་ཤར་བ་ཡིན་ན་རླུང་བུ་ཡོད་རྒྱབ་དེ་གྲང་མོ་རེད་ཤག་དགུན་ཁ་འཚོ་བ་མི་འདུག་དབྱར་ཁ་སླེབས་མི་འདུག་དགུན་ཁ་དེ་དེ་ཤར་ས། ད་ང་འདི་དེ་རིང་ཞོགས་ཀས་ཏོག་ཙམ་ཕྱི་པོ་ལངས་ཡིན་པ། ཕྱི་པོ་ལངས་ཨ་ནི་ཁྲུས་རྒྱབ་ཇ་བཟོས། ཡོན་ཆབ་དེ་ཚོ་ཕར་ཕུལ་བྱས་མ་ནམ་རྒྱུན་ནང་བཞིན་ཡོན་ཆབ་དེ་ཚོ་ཚང་མ་ཕུལ་བྱས་ཚར་ཡིན། ཨ་ནི་ང་རང་ཇ་ཅིག་བཏུང་། ཨ་ནི་ངས་གི་དེ་ངས་གི་ཀོ་ལོ་ཛེཊ་ག་ཅིག་དེ་ཀོ་ལོ་ཛེཊ་ག་ཅིག་དེ་བཟོ་དགོས་བསམ་ས་ཡོད། ཨ་ནི་ཕོན་དེ་ཀེམ་ར་དེ་ལ་བེ་ཊི་རི་མི་འདུག་ད་ང་འདི་ཅ་ལག་མང་པོ་ཞིག་བཏོན་ཡོད་ར། བཏོན་དགོས་དེ་སོ། ངས་ག་རེ་བསམ་སོང་ལབ་ན། དེ་སོ། འདི་འདི་ག་ཅིག་བཞག་དགོས་ར། འདི་ཁྱོད་ཚོ་དེ་སོ། འདི་འདི་འདི་ཨ། དང་པོ་ངེད་ཀྱི་ཕོར་པ་འདི་ཚོ་ཚང་མ་བཏོན་དགོས་ར། ཐོག་ལས། ཕོར་པ་འདི་सब निकालते हैं। ཕོར་པ་ཤུ་འདི་ཚོ་ཁོ་རང་མར་བཏོན་ཡིན་ར། ལྕགས་རྡོར་བྱེད། ཕོར་པ་ཤུ་དེ། སྒོ་ཡ་དེ་ཚོ་བཞག་ར། དེ་ལྕགས་རྡོར་རེད་ར། ཨ་ནི་མག་པ་དེ་ཚོ་ཚང་མ་དེ་ཞིབ་པ་ཚོ་བཞག་པ་ཐམས་ཅད། དེ་དེ་དེ་ཤ་ཤ། དེ་གང་ཤ། དེ་མཐོ་བོ་བཞག་ན་མཐོང་ར། བེ་ཊི་རི་ཞེ་དྲག་མི་འདུག་དེ་ཟིན་བེ་ཊི་རི་ཅར་ཇི་བྱེད་དགོས་ཤག་ཡིན་ལ་ས། རྒྱབ་ལོགས་ལ་བའི་ཕོར་པ་ཤོར་དཔེ་མང་པོ་ཡོད་རེད། ཨ་ནི་མདུན་དུ་ཚོ་མདུན་དུ་ཚོ་གི་བཀག་ནས་བཞག་ར། ཨ་ནི་བཀག་ནས་བཞག་ར། ཨ་ནི་རྒྱབ་དུ་ཚོ་ལེན་རག་མི་འདུག་ར། ཨ་ནི་འོ་འདི་བྱས་ནས་འོ་འདི་བྱས་ནས། ཚང་མ་ལོགས་ཀ་ལོགས་ཀ་བྱས་ན་མ་གཏོགས། འདི་ཚང་མ་ཕོར་པ་ཤོར་རེད་དེ། མི་ཁྱུ་ད་ནི་རེ་རེ་བཞིན་སྟོན་མ། འདི་ལྕགས་ཐག་རེད། ཕོར་པ་ཤོར་ཨེ་འདྲ་མང་པོ་རེད་དེ། འདི་ཁ་ཤས་རྒྱབ་ལ་ལྷག་བསྡད་ར། ཨ་ནི་རྒྱབ་ལ་ཡོད་མཁན་དེ་ཚོ་མདུན་ལ་བསྡད་ཡོང་གི་མི་འདུག་དེ་ད་ཨེ་འདྲ་མང་པོ་འདུག་ཡིན་ལ་ས་ཁྱོད་ཚོ་དཔེ་མང་པོ་ཡོད་ལ་ས། དེ་ཚོ་ཚང་མ་དེ་ལ་འདིར་ད་ཕོར་ཁབ་ཤུབས་རེད་ད། དེ་ཚོ་ཚང་མ་དེ། པུ་ར་ཕོར་ཁབ་ཤུབས་རེད། ད་འདིར་དེ་ཚོ་ཚང་མ་མི་དེ་རྒྱབ་ལ་ལྷག་བསྡད་འདུག་ཨ་ནི་མདུན་ག་ཅིག་ཅང་ཅང་སྟོན་སྟོན་སྟོན་རྒྱབ་ལ་ཚང་མ་ལྷག་བསྡད་འདུག་འོ་དེ་བྱས་ནས་ད་ངས་དེ་ཚང་མ་ལོགས་བཟོས་ཡིན་པ། དེ་ཚང་མ་འདི་རེད། ལྕགས་ཐག་ལྕགས་ཐག་དེ་ཚོ་ངས་འདི་བཞག་ཤག་འདི་ལྕགས་ཐག་མང་ཆེ། འདི་ག་རེ་ཕོར་པ་ཤུབས་རེད་ཟེར། འདི་ད་ང་མ། དེ་ཚོ་ཚང་མ་ལྕགས་ཐག་རེད་དེ། དེ་ཚོ་དེ་ང་མ་གོ། དེ་མ་གོ། དེ་འདི་ཚང་མ་ལྕགས་ཐག་རེད། ལྕགས་ཐག་ལྕགས་ཐག་དེ་ངའི་ཕོར་ཁབ་ཤུབས་འདི་ཚང་མ་ཤུབས་འདི་ཚོ་དེ་འདི་ཚང་མ་ཕོར་ཁབ་ཤུབས་རེད། ག་ཚོད་འདུག་དེ་ཕོར་ཁབ་ཤུབས། དེ་ཚང་མ་ཉེ་ཤུབས་རེད། དེ་ཚོ་ཡང་ཁ་ཤས་དེ་ཚོ་ར་མོག་པ་དེ་ཚོ་རེད། མོག་པ་དེ་ཚོ་ང་ལོགས་ཀ་སྤེལ། སྒོ་ཡ་ཚང་མ་བཞག་མོག་པ་ཡ་ཚང་མ། ངས་ལ་ས། ཕོར་པ་རྙིང་ཤོས་ཁ་ཤས་དེ་ད་གསར་པ་གསར་རྐྱང་དེ་འདྲ་དེ། ལྟོས་དང་དེ་ཚོ་བེད་སྤྱོད་བཏང་ཡ་ཁོ་ན་རག་ཡོད་མ་རེད། ག་ཅི་ལབ་ན་ཚང་མ་རྒྱབ་རྒྱབ་དང་གོ་ག་ས་ལ་འཛུལ་རོགས་ཨ་སྙིང་མི་འདུག་དེ་བཞིན་ད་དེ་རིང་ང་འོ་གཙང་མ་བཟོ་ཡ་རྒྱུ་མཚན་འོ་འདིར། འདི་ཚང་མ་དེ་རྙིང་ཤོས། ངའི་རྙིང་ཤོས་ཚང་མ་དེ་བཞག་དགོས། དེ་ཚོ་ཚང་མ་དེ་ད་ང་ནང་གི་པར་ད། ཇག་ཏོ། ཚང་མ་ཇག་ཏོ། དེ་ཕོ་ཁོབ་ཤོ། ནི་རྙིང་ཤོས་དང་ཅ་ལག་ཁ་ཤས་མང་པོ་མང་པོ་དེ་ཚོ་ཚང་མ་ནི་ཕར་ཚུར་ཁ་སང་གི་ཀློ་ཟེཊ་ཆུང་ཆུང་ཞིག་བཏོན་སོང་དེ་ནང་ལྟ་ཡི། དེ་ཚང་མ་རྙིང་ཤོས་རེད་དེ་མཐོང་སོང་། རྙིང་ཤོས་ཨེ་འདྲ་མང་པོ་རེད། དེ་བཞག་ཤིག་ད་དེ་ཚོ་ཚང་མ་ག་རེ་ལབ་དགོས་རེད། དེ་ཚོ་ཚང་མ་དེ་བརྙན་འཁོར་ཆུང་བ་ཞིག་འདུག་བརྙན་འཁོར་ཆུང་ཆུང་དེ་པ། འོ་དེ་ག་ཅིག་ཤུབས་རེད་དེ་ཚང་མ་དེ་ངས་ལབ་སོང་ཁོ་རང་ཡར་མར་པུ་ར་ཚུད་རོགས་ཨ་རྙེད་ཀྱི་མི་འདུག་ཨ། ངས་ཚང་མ་དེ་བཞག་དེ་ཚོ་ཚང་མ་དེ་རེད། ཀུ་ཤན་ཆུང་ཆུང་བྱོས་ཨ། འོ་དེ་ཚོ་ག་ཅིག་ཤུབས་རེད་དེ། ཨེ་འདྲ་མང་པོ་འདུག་ད་ད་ལྟ་འདི་ཚང་མ་འདུག་ཨ། ཕོ་ཁོབ་ཤུབས་རེད། ད་འདི་ཚང་མ་ལྕགས་ཐག་རེད། ཨ་ཡོ་ཡོ། ཕོ་ཁོབ་ཤུབས། ལྕགས་ཐག་ཅ་ལག་ཁ་ཤས་མང་པོ་དེ་ད་དེ་ཕོ་ཁོབ་ཤུབས་ག་ཚོད་འདུག་དེ། ཕོ་ཁོབ་ཤུབས་ད་དུང་འདི་འདུག་དེ་ད་འདི་ཚང་མ་ཕོ་ཁོབ་ཤུབས་རེད། འདི་ཚང་མ་མང་པོ། དེ་ཚང་མ་ཕོ་ཁོབ་ཤུབས་རེད་དེ། དོ། དེ་བཞག་བཞག་ས་མི་འདུག་ད་ངས་ཀྱི་དེ་ཁ་སང་ལྕགས་ཐག་ཉོས་འདུག་དེ་ལྕགས་ཐག་གཉིས་གསར་པ་ཉོས་ཤག་ར། དེ་ངས་ལབ་སོང་པར་ལ་ག་བ་ག་ས་འཛུལ་ར་དེ་ལ་རྙེད་ཀྱི་མི་འདུག་ཨ། ལྕགས་ཐག་གསར་པ་དེ་འདྲ་ཡོད་པ་ཧ་ཡང་གོ་མ་སོང་ར། དེ་ལྕགས་ཐག་གསར་པ་གཉིས་འདུག་ལྕགས་ཐག་གསར་པ་གཉིས་པས། ད་ངས་ལབ་སོང་ད་ཨེ་འདྲ་མང་པོ་འདུག་ཨ་ནི་འདི་ག་ལ་ཅ་ལག་དེ་རྒྱབ་ཏུ་ཚང་མ་ཨེ་འདྲ་བསྔོགས་ཏེ་དུས་ཚོད་མི་འདུག་ཨ། འོ་དེ་བྱས་མདུན་ལ་ག་རེ་ཡོད་རྒྱུ་དེ་ངས་བཏིང་བཞག་གི་ཡོད། ད་འོ་དེ་བྱས་ང་ལ་ད་མེན་མེན་ང་བེད་སྤྱོད་ག་འདི་མང་ང་བཏང་གི་འདུག་ར། འོ་དེ་ཚང་མ་ང་མདུན་ལ་བཞག་ཡིན་ར། ཨ་ནི་ཀུ་ཤན་ཀོ་བར་ཚང་མ་ལོགས་ཀ་ཅིག་ལ་བཞག་རྙིང་ཤུབས་ཚང་མ་ལོགས་ཀ་བཞག་ཡིན་པ། ཨ་ནི་ང་མཐོང་གི་ར། གཞན་པ་མི་དེ་རྒྱབ་ལ་རྒྱབ་ལ་པུ་ར་འཛུལ་ར་རྙེད་ཀྱི་མི་འདུག་ང་། इसलिए तो सामान नहीं मिलता है। དེ་ཚོ་ཚང་མ་དེ་ཀུ་ཤན་རེད། ད་འདི་ཆགས་སོང་། ད་ངས་ཁྱོད་ཚོར་སྟོན་དགོས་ལོ། འདི་དོ། དཔེ་ཆེན་པོ་རེད། ས་དེ་ནས་ནི་ཅེ་ས་མ་པ་དེ་རེད། པོ་ར་ཡོད་ར། ད་ང་ག་རེ་བྱེད་ཡིན་ལབ་ན། ཕོ་ཁོབ་ཤུབས་ཚང་མ་གཅིག་ལ་བརྩིགས་རོ། ཨ་ནི། ད་དེ་ལས་ཡོད་ཚང་མ་ང་ཕོ་ཁོབ་ཤུབས་བཞག་ཡིན་པ། ཨ་ནི་སྒང་ལ་ཚང་མ་ལྕགས་ཐག་དང་དེ་ནས་རྙིང་ཤུབས་བཞག་ད་ང་ད་ལྟ་ལྟ་ཡིན་ག་འདྲ་ག་ཚོད་ཤོང་གི་འདུག་ད། དེ་ཚང་མ་འདུག་ད། དེ་པོ་ར་འདུག་དེ་ཚོ་ཚང་མ། དེ་ཚང་མ་འདུག་དེ་ཚང་མ། པོ་ར་ཕོ་ཁོབ་ཤུབས་རེད་དེ་ཚོ་ཚང་མ། འདི་ལྕགས་ཐག་གསར་པ་གཉིས་འདུག་པ་ར་ལ་ང་ཧ་གོ་མ་སོང་ག་དུས་ཉོས་ཡོད་མེད་ད། དེ་ཚང་མ་བ་ལ་ཡོད། ད་ད་ལ་ངས་ཁྱོད་ཚོ་ཀྲོ་ཀྲོ་བྱས་ནས་སྟོན་དགོས་ར། དེ་དོ་ཚང་མ་ཕོ་ཁོབ་ཤུབས་རེད་ད། ཌུ་ཝེཊ་ཀོ་བར་ཚང་མ། ད་འདི་ཚང་མ་ལྕགས་ཐག་བྱས། ཨ་ནི་འདི་ནི་ནི། འདི་དོ། ཚང་མ་ལྕགས་ཐག་འདི་ཚོ་ཚང་མ་འདིར་ད། དེ་ཕོ་ཁོབ་ཤུབས་དེ་འདུག་ད་དོ། དེ་ཚང་མ་རྙིང་ཤུབས། དེ་རྙིང་ཤུབས་ག་ཚོད་འདུག་ད་ངས་ཀྱི་ད་ལྟ་ཁ་སང་ལབ་ས་ནང་གི་པར་ད་དང་དེ་ཚོ་ཡོད་ར། ཚང་མ་ངས་དེ་ཡོད། ང་ཚོ་བོད་པ་གི་པར་ད་དང་ཊེ་བལ་ཀློ་ཐ་དང་དེ་ཚོ་ཚང་མ་ངས་ད་འདི་ནང་ལ་བདག་བཞག་ཡིན་པ། ད་འདི་ཚོ་ནང་ལ་དེ་ལྕགས་ཐག་ཨེ་འདྲ་མང་པོ་ཡོད་ར། དོ། མོ་ཀོ་ཡ་དེ་ཚོ། ཨ་ནི་འོ་འདི་རེད། ད་འདི་སྟོང་པ་ཆགས་སོང་། ད་ངས་ཀྱི་འདི་ ད་ངས་དང་པོ་ཕོ་ཁབ་ཤོག་དེ་ཚོ་ཚང་མ་འདི་ནང་བཏགས་དགོས་ར། ཕོ་ཁབ་ཤོག་ཚང་མ་འདི་ལ་བཏགས་དགོས་ར། བཞག་འགྲོ་ས་རེད། སྔ་པོ་བཞག་ས་ནས་བཞག་ཡིན་པ་ཏེས་གོ། མཐོང་གི་འདུག་འདི་དོ། ཨོ་ཁེ། ད་ངེད་ཀྱི་ཕོ་ཁབ་ཤུབས་དང་ཕོ་ཁབ་ཤུབས། ད་ང་རང་མེན་མེན་འདི་ང་རང་མང་ཤོས་ག་རེ་བེད་སྤྱོད་བཏང་གི་ཡོད་ར། འོ་འདི་ཚོ་ཚང་མ་ང་འདི་ལ་རེ་རེ་བཞིན་བལྟ་དགོས་ར། འདི་ནི་ཅ་ལག་སོ་སོ་མཐོང་གི་འདུག་བ། གཞན་པ་ཅ་ལག་དེ་ཚོ་རྙེད་ཀྱི་མི་འདུག་སྟེ། གཉིས་ཆགས་སོང་། གཉིས་བྱས་ར། ཨ་ནི། གསུམ་བྱས་ར། ཨ་ནི་ད་རིང་ང་ཕོ་ཁབ་ཤུབས་ཤིག་བརྗེ་པོ་རྒྱག་དགོས་ཡོད། གསུམ། དཀར་པོ་ཚང་མ་ང་གཅིག་ལ་བྱས། ཨ་ནི་བྱས་ན་ཧ་གོ་གི་འདུག་གཅིག་གཉིས་གསུམ་བཞི་ཆགས་སོང་ར། བཞི་བྱས་ར། བཞི་བྱས་ར་འདི། འདི་ཡི་ཕོ་ཁབ་ཤུབས་རེད། བཞི་ལྔ་ཆགས་སོང་། ལྔ་བྱས། ཨ་ནི། ལྔ་བྱས་ར། དྲུག་བདུན། ད་འདིར་ད་ང་ཕོ་ཁབ་ཤུབས་ཅན་ཅན་བཞག་རེད་ཤག་བདུན། འདི་དོ། བརྒྱད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11 12་ཆགས་སོང་། 12། 13། 14། 15། དེ། 15་ཆགས་སོང་། 16། 17། 18། 18། 18་ཆགས་སོང་། མཉམ་དུ་ཁྱེར་འགྲོ་ཤག་མ་ཁྱེར་ན་མི་འདོད། ཁོ་འདི་གཅིག་འདུག་ག་ས། འཁྲུག་འཁྲུག་འདུག་སེན་སར་དེ་ད་ཁོ་ནར་ཤག་འདི་ཨེ་འདྲ་བཟོས། འདི་ཚོ་པོ་འདི་ཚང་མ་ཕོ་ཁབ་ཤུབས་རེད་ད། ཕོ་ཁབ་ཤུབས་རེད་འདི་ཚང་མ། འདི་ཚོ་པོ་ར་ཕོ་ཁབ་ཤུབས་རེད་ད། འདི་གང་ཚང་། ད་འདི་གཅིག་ལྷག་འདུག་ད། འདི་པ་ར་རེད་ད་ཤོག་སྐར་མ་50་གོ་ད་དེ་ལ་བ་དེ་ད་ཚང་མ་ཕོ་ཁབ་ཤུབས་རེད་ཤག་པ། ད་འདི་ཨེ་འདྲ་བཞག་ར། འདི་ཚུར་སྒེར། ངའི་གདོང་པ་ལ་ཕོ་ཁབ་བྱས་ཤག་གཞན་པ་འདི་མི་འདོད། འདི། ད་དེ། འདི་ཚང་མ་ཕོ་ཁབ་ཤུབས་ཆགས་སོང་། ད། སྒང་འདི་ལ་ཚང་མ་ལྕགས་ཐག་སྦྲེལ་ཤག་ད་དུང་ང་ཕོ་ཁབ་ཤུབས་གཉིས་བཏིང་བཞག་ཡོད་ར། གཅིག་དེ་ལ་ཕ་ཆོས་རུམ་དེ་ལ་བཏིང་ཡོད་ར། གཅིག་ཕ་ཆོས་ང་བེད་རུམ་ལ་བཏིང་ཡོད་ར། འོ་འདི་བྱས་ནས། ད་དེ་ཚང་མ་ལྕགས་ཐག་རེད་ར། ད་ངས་དང་པོ་ག་བྱེད་ང་ལབ་ན། ལྕགས་ཐག་ཚང་མ་འདི་བཞག་ར། དེ་ཚོ་ཚང་མ་འདི་བཞག་ར། ད་ངས་ཉི་ཤུབས་དེ་ཚོ་ཚང་མ་དང་པོ་ཚུར་མར་བཏོན་ཡ་རེད། ཉི་ཤུབས་བུ་ནི་ཨེ་འདྲ་མང་པོ་འདུག་ཨོ་བྷི་སི་ལི་ཡོད་པ་ར། ལྕགས་ཐག་དང་ཕོ་ཁབ་དང་ཉི་ཤུབས་དེ་ཚོ་ད། ག་ཅི་ན་ཕོ་ཁབ་ཤུབས་དེ་ཚོ། ཕོ་ཁབ་ཤུབས་ཉོ་ན་མི་འདོད། ཨ་ནི་ཕོ་ཁབ་ཤུབས་མཉམ་དུ་ལྕགས་ཐག་ཉི་ཤུབས་གཉིས་གཉིས་སླེབས་ཀྱི་འདུག་འདི་ག་ལ་ང་རང་གི་ཨེག་སི་ཊ་ཉི་ཤུབས་དེ་འདྲ་མང་པོ་ཉོས་ཡོད་ར། ག་ཅི་ལ་ང་ལྕགས་ཐག་དང་སྙིང་ཁུང་དང་དེ་ཚོ་དང་དཔེ་འདི་ཡོད་ཀྱི་ང་། ཨེ་བྷི་རི་ཝི་ཀེན་ལ་བརྗེ་པོ་རྒྱག་ཡ་དང་། སྔོན་མ་ཡིན་ན་ང་ཨེ་བྷི་རི་ཝི་ཀེན་བརྗེ་པོ་རྒྱག་ཡོད་ར། ད་ང་ད་རེས་དེ་ལ་ཝིག་གཉིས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 ་ལ་བརྗེ་པོ་རྒྱག་ཡོད། རྟག་པར་རྟག་པར་ཡིན་ན་བརྗེ་པོ་རྒྱག་ཡ་ལ་བྱེད་ད་ན། མགོ་ན་ར་ཤག་ཨ་ཡ་ཡ། ཕོ་ཁབ་ཤུབས་མང་དྲགས་ནས། སྤུ་ཁེབས་དང་ལྕགས་ཐག་དང་དེ་ཚོ་སྤོར་ཨེ་ནི་མང་པོ་རེད་ཤག་ར། དེ་བཞིན་མཚམས་མཚམས་བརྙན་ཤུབས་དེ་ཚོ་རྙེད་ཀྱི་མི་འདུག་གས། ག་ཅི་ལབ་ན་ཅ་ལག་མང་དྲགས་ནས། ད་འདི་དེ་སྟོང་པ་ཆགས་སོང་། འདི་སྤོར་སྟོང་པ་ཆགས་སོང་། ད་ང་འདིར་ག་ཅིག་ལབ་ན། དང་པོ་པར་ལྕགས་ཐག་བཞག་གིན་ར། ལྕགས་ཐག་ག་ཚོད་བར་སླེབས་འདུག་ལྕགས་ཐག་བཞག་འདི་ནི་ཕྱེད་ཀ་ནས་ང་བརྙན་ཤུབས་བཞག་ཡིན། འདི་བ་དེ་ང་ཕོ་ཁབ་ཤུབས་རང་འདི་བཞག་ཡིན་པ། འདི་ཚང་མ་ཕོ་ཁབ་ཤུབས་རེད། ཨ་ནི་འདི་ལ་ཚང་མ་ལྕགས་ཐག་དང་བརྙན་ཤུབས་བཞག་ཡིན་ར། ཨ་ནི་ངས་ཁྱོད་ཚོ་སྟོན་འདུག་ཅིག་གོ། ད་ངས་ལྕགས་ཐག་བཞག་གོ་ར་དང་པོ། ངས་འདི་ག་ལ་འདི་ག་ཅིག་བེ་ཊི་རི་མི་འདུག་བེ་ཊི་རི་ཅར་ཇི་བྱེད་དགོས་རེད། ཨོ་ཁེ། ལྕགས་ཐག་བཞག་ད་མ་ཤེས་འདྲ་བྱས་ཤག་འདི་དང་པོ་ངས་ལྕགས་ཐག་དེ་ཚོ་ཚང་མ་བཞག་གོ་ར། འདི་ང་འདི་ཅར་ཅིག་བཞག་འདུག་བེ་ཊི་རི་མི་འདུག་ངས་ཀྱི་ད་ཕོ་ཁབ་ཤུབས་ཚང་མ་བཞག་ཚར་ཡིན་པ། ཨ་ནི་ངས་ལྕགས་ཐག་འདི་བཞག་ར། ཨ་ནི་ཚང་མ་བཞག་ཚར་བ་དང་ཨ་ནི་ངས་ཁྱོད་རང་ཚོར་སྟོན་གོ་ར། ད་ངས་བེ་ཊི་རི་མི་འདུག་ངས་བེ་ཊི་རི་ཅར་ཇི་བྱེད་དགོས་ཤག་བེ་ཊི་རི་ཅར་ཇི་करना पड़ेगा། ཅར་ཅིག་བཞག་ཨ་ནི་ངས་ཁྱོད་རང་ཚོ་ལ་རྗེས་ཤུབས་དེ་ཤུབས་པ་ལ་ངས་བརྙན་ཤུབས་དང་འདི་ཚོ་ཚང་མ་བསྒྲིགས་ནས་བཞག་གོ་ར། ཨ་ནི་འདི་བྱས་ནས་ངས་ཁྱོད་རང་ཚོ་ལ་ཚང་མ་བསྒྲིགས་ཚར་ན་སྟོན་གོ། ཁ་ཅིག་མ་ཨེ་འདྲ་མང་པོ་སྟོན་དེ་ན་ང་འདི་བཞག་ས་མི་འདུག་འདི་ག་ལ་འདི་ཀེམ་ར་འདི་ཡར་མར་ཡར་མར་མང་པོ་འགྲོ་གི་འདུག་འོ་དེ་བྱས་ནས། ཨོ་ཁེ། ཨ་ནི་ངས་ཚང་མ་བཟོས་ཚར་ན་ད་ངས་ད་ཁྱོད་ཚོ་སྟོན་ས་ལྕགས་ཐག་དཔེ་མང་པོ་ཡོད་ར། ངས་ད་ཁྱོད་ཚོ་ལྕགས་ཐག་ག་ཚོད་འདུག་བརྙན་ཤུབས་ག་ཚོད་འདུག་ཚང་མ་ངས་ད་ནང་སྒྲིག་དགོས་འདུག་ར། འདི་ག་ཕར་ཕར་འགྲོ་ར། ཕོན་འདི་བསྡད་ཀྱི་མི་འདུག་ཨ་ནི་བེ་ཊི་རི་བེ་ནི་རྫོགས་རོ་འདུག་ཨ་ནི་ངས་པུ་ར་སྒྲིག་ཚར་ན་སྟོན་གོ་ལོ། ཨོ་ཁེ། ཧ་ལོ། ད་ཅི་ངེད་ཀྱི་བེ་ཊི་རི་དེ་ཌའུན་ཆགས་སོང་། DJI དེ་བེ་ཊི་རི་ཌའུན་ཆགས་སོང་། ད་ངས་བེ་ཊི་རི་དེ་ཅར་ཅིག་བཞག་ཞོར་ད་ངས་ཕོན་ནས་རྒྱག་གི་ཡོད། དེ་སོང་། ད་དེ་ད་ཅི་ངེད་ཀྱི་དེ་ཕོ་ཁབ་ཤུབས་ཚང་མ་དེ་བསྒྲིགས་སོང་། ཕོ་ཁབ་ཤུབས་ད་ད་ག་རང་རེད་ར། ཨ་ནི་གཉིས་བེ་ཌི་རུམ་ནང་རེ་རེ་བཏིང་བཞག་ར། ད་ངས་ག་ཅི་དགོས་བསམ་སོང་ལབ་ན། ལྕགས་ཐག་དེ་ཚོ་ཚང་མ་འདི་སྒྲིག་དགོས་བསམ་སོང་ར། ངས་སྟོན་གོ། ད་ཅང་བེ་ཊི་རི་ཅར་ཇི་བྱས་བེ་ཊི་རི་འདི་ནས་བཟོ། ད་འདི་ལྕགས་ཐག་རེད་ར། འདི་དང་པོ་ལྕགས་ཐག་དགོས་ཡ་ཚང་མ་འདི་བཞག་དགོས་ར། མི་དགོས་དེ་ཚང་མ་ཕར་བཞག་ལྕགས་ཐག་ཁ་ཤས་ང་དགོས་ཡ་མི་དགོས་དེ་འདྲ་འདུག་ད་ངས་གལ་ཆེ་ལྕགས་ཐག་ཚང་མ་ག་འདྲ་རེད་ལབ་ན། འདི་རེད། ཕི་ལེཊ་ཤིཊ་མེད་ཅེས་ཞུ་ཨ། ར་བར་གཅིག་པོ་ཡོད་ཞུ། ད་སིང་གལ་ཤིཊ། ང་ག་དུས་ན་སིང་གལ་ཤིཊ་ཉོ་གི་ཡོད། ག་ཅི་ལབ་ན། ཉི་མ་ཧ་གོ་མ་ར། པུ་ར་སེཊ་སེཊ་ཉོས་ར། ཨ་ནི་ཕི་ལེཊ་ཤིཊ་འདི་དེ་བེད་སྤྱོད་བྱས་ཡོད་མ་ར་ཡ། ཨ་ནི་དཔེ་མེད་ཕི་ལེཊ་ཤིཊ་དཔེ་མང་པོ་ཆགས་ཀྱི་འདུག་ར། ང་འོ་དེ་བྱས་ནས་ཕི་ལེཊ་ཤིཊ་ང་ཉོ་གི་མེད་པ་ཞིག་ར། འདི་ཚོ་ཚང་མ་ལྕགས་ཐག་རེད་ར། ད་དེ་ཕོ་ཁབ་ཤུབས་གཅིག་དེ་ལྷག་ཤག་ར། ད་ད་ད་ངས་དང་པོ་ལྕགས་ཐག་དེ་བཞག་ར། ལྕགས་ཐག་ནི་མཐོང་ད། ད་ཡག་པོ་ཧ་ལས་ད་མཐོང་མ་རེད། ད་གས་མ་ངས་རྗེས་འདི་ཚང་མ་སྒྲིག་ཚར་ར་སྟོན་གོ་ཞུ་ཚར། ལྕགས་ཐག་གཅིག་གཉིས་གསུམ་བྱས་ར། གསུམ་བྱས། བཞི་བྱས། ལྔ་བྱས། གཅིག་གཉིས་གསུམ་བཞི་ལྔ། ཨེ་འདི་ཕོ་ཁབ་ཤུབས་དང་ལྕགས་ཐག་བྱས་ན་མི་འདུག་ལྕགས་ཐག་དེ་ཚོ་མང་ང་ཡོད་དོ་ང་ལ། ད་ངས་ལྕགས་ཐག་ཁ་ཤས་མི་དགོས་དེ་ཚོ་པུ་ར་ཕར་བཏོན་བཞིན་པ། ཨ་ནི། གཅིག་གཉིས་གསུམ་བཞི་ལྔ་དོ། འདི་ཕོ་ཁབ་ཤུབས་རེད། ཕོ་ཁབ་ཤུབས་འདི་གཅིག་ལྷག་ཤག་འདི་འདི་འདི་བཞག་ཤག་སྙམ་ན། ད་འདི་ཨེ་འདྲ་ཡིན་ན། ད་འདི་ཨེ་འདྲ་འདུག་ད་ང་འདི་ཅ་ལག་མཐོང་གི་འདུག་ཅ་ལག་མང་པོ་ཡོད་མ་རེད། ཨ་ནི་འདི་ང་ལ་ཕོ་ཁབ་ཤུབས་ག་འདི་བཀོད་ག་འདི་གཡོག་དགོས་འདུག་དེ་ང་དེ་མ་ལྟ་ཡི་འདུག་གཞན་པ་ཁ་སང་འདི་ཅ་ལག་མང་དྲགས་ནས་ཅ་ལག་རྙེད་ཀྱི་མི་འདུག་ར། ད་ངེད་ཀྱི་ཕོ་ཁབ་ཤུབས། ཕོ་ཁབ་ཤུབས་ས་དེ་ལྕགས་ཐག་གཅིག་དེ་འདུག་ད། ལྕགས་ཐག་དེ་འདུག་ད་འདུག་ནི་ལྕགས་ཐག་དེ་བཞག་ལྕགས་ཐག་ཚང་མ་ངེད་ཀྱི་སིང་གལ་དེ་དང་སིང་གལ་ར་བར་རེད་ཡོད་དེ། འདི་རེད་ཤག་ངེད་ཀྱི་ལྕགས་ཐག་མང་ཆེ་ཨེ་འདྲ་ཉོ་གི་ཡོད་དེ། དེ་དོ། ལྕགས་ཐག་སིང་གལ་ཅིག་ཡོད་དོ། དེ་མཐོང་དོ་ཁྱོད་ཚོ། དེ་དོ་ར་བར། འོ་འདི་ཉོ་གི་ཡོད་ངས། དེ་གཉིས། དེ་གཉིས་ངས་ཉོས་ཤག་ར། ང་ཉོས་པ་ཧ་གོ་མ་སོང་། དེ་ནི་དེ་རེད་ཤག་ཤག་ད་སོ་སོ་ཅ་ལག་མཐོང་གི་འདུག་དེ། ལེན་ཆོག་ཆོག་འདུག་ཕོ་ཁབ་དེ་ལྕགས་ཐག་དེ་ལ། གཞན་པ་མི་འདུག་དེ། ཅ་ལག་མང་དྲགས་ནས། ཅ་ ཅ་ལག་མང་དྲགས་ནས་འབྱོར་པ་རེད། ད་འདི་ཚོ་ཚང་མ་ཕོར་པ་ཤུབས་རེད་ར། ད་ངས་ཕོར་པ་ཤུབས་ཚང་མ་ཆ་བཞག་བཞིན་འགྲིག་ཕོར་པ་ཤུབས་ས་ལྕགས་དར། མཉེ་ཤུབས། ད་ངས་མཉེ་ཤུབས་ཚང་མ་སྒྲིག་དགོས་ར། དང་པོ་ང་ཏོག་ཙམ་སྒྲིག་ཆོག་ཆ་ཆ་སྒྲིག་ར། ཨ་ནི་མོ་གོ་ཡ་མང་པོ་འདུག་ར། མོ་གོ་དེ་ཕོར་པ་ཤུབས་ཚང་མ་དེ་ལྕགས་མཉེ་ཤུབས་ཚང་མ་ཕོར་པ་ཤུབས་ཀྱི་མེ་ཅིང་ཡོད་ཚང་མ། ད་དེ་ཚོ་ཚང་མ་ངས་དང་པོ་སྒྲིག་དགོས་ར། ཨ་ནི་མཉེ་ཤུབས་དེ་ཚོ་ལྕགས་དར་གྱི་སྒང་ལ་ཕེབས་བཞག་ན་འགྲིག་ས་རེད། ག་ཅི་ལབ་ན་དུ་ས་ཆ་མང་པོ་འདུག་སའིཌ་གཅིག་ལ་ཚང་མ་མཉེ་ཤུབས་བཞག་ཨ་ནི་སའིཌ་གཅིག་ལ་ཚང་མ་ཀུ་ཤན་ཀ་བར་བཞག་ཡིན་པ། ཀུ་ཤན་ག་ཅི་ཡོད། ཀུ་ཤན་ག་ཅི་དེ་བཞག་ན་ཨ་ནི་ང་འཚང་ཁ་ཞེ་དྲག་ཆག་གི་མ་ར། དེ་དེ་ངས་འགྲིག་སོང་། དེ་ཆ་དེ་ཆ་དེ་ཆ་བཞག་སོང་། འོ་འདི་ངེད་ཀྱི་ཨ་ནི་འགྲིག་ཆ་ཆ་འགྲིག་བཞག་ཡིན་པ། ཨ་ནི་འདི་དཀར་པོ་གཉིས་བྱས། འདི་གཉིས་བྱས། འདི་དཀར་པོ། མཉེ་ཤུབས་ནང་མང་པོ་དཔེ་ཡོད་རེད་ལ། མཚམས་མཚམས་པར་དེ་ལ་ཚུད་ར་རྙེད་ཀྱི་མི་འདུག་གས། ཚང་མ་ཆ་ཆ་ཡོད་རེད་དོ། རྙེད་ཀྱི་མི་འདུག་བྱས། འདི་བྱས་བཞག་ན་ཨེ་ལི་སི། འདི་བྱས་ཁ་ཚང་ཁ་ཚང་བཞག་ན་ང་མཐོང་གི་འདུག་ང་རྙེད་ཀྱི་རེད་བ། གཞན་པ་ཡང་རྙེད་ཀྱི་མི་འདུག་འདི་གར་ཕོར་པ་ཤུབས་དེ་ཚོ་ཆུང་ཆུང་འདུག་ཨ་ནི་ཁ་ཤས་གསར་པ་མང་པོ་གསར་པ་ཉོས་ནས་བཞག་ཡོད་དེ་ཚོ་མི་འདུག་ཨ་ནི་གསར་པ་ག་ལ་བ་རེད། མཐོང་གི་མི་འདུག་པར་ལ་ག་བ་ཚུད་ད་མདུན་ལ་ག་ལ་བ་རེད། ཅ་ལག་མང་པོ་ཡོད་ར། ཨ་ནི་ཅ་ལག་མང་པོ་ཡོད་དུས་ཙམ་པ་ལ། མདུན་ག་ཅེ་ང་ཚོ་འདྲ་ཡོད། རྒྱབ་ཅ་ལག་མང་པོ་ཅིག་བོད་པ་ཚོ་ཡོད། ད་ང་ཚོ་ཅ་ལག་མང་པོ་ཡོད། བོད་པ་ཚོ་ཉ་ར་དགའ་པོ་ཡོད། ཨ་ནི་འོ་འདི་བྱས་ནས་ཅ་ལག་ཚང་མ་མི་རྒྱབ་རྒྱབ་ལ་བཞག་ཨ་ནི་མདུན་ལ་ག་རེ་ཡོད་ཡོད་དེ་ང་ཚོ་ལེན་གྱི་ཡོད་རེད། རྒྱབ་དེ་ཚོ་ཡང་པུ་ར་ཡ་ཨ་ལོ་རྒྱབ་མ་ཨ་ལོ་རྒྱབ་རྒྱབ་དེ་དུས་ཚོད་མི་འདུག་ཡ། འོ་འདི་བྱས་ནས་གང་ཚ་ནི་ང་ཉི་མ་ཐང་པོ་གཅིག་ངེད་ཀྱི་ལཱསི་བི་ཌིའོ་དེ་ལ་ངས་ལབ་ཡིན། ངས་བཟོ་དགོས་ལབ་སོང་། བཟོ་དགོས་ལབ་དུས་ཙམ་པ་ལ་ང་བཟོ་ཡ་རག་མ་སོང་། ག་ཅི་ལབ་ན། ལྕགས་ཐག་ལྕགས་ཐག་དེ་མ་བཞག་ཤོག་ཕོར་པ་ཤུབས་ཕྱེད་ཀ་དེ་བཞག་ཤོག་ཁོ་ར་ཕྱེད་ཀ། ཕྱེད་ཀ་དེ་བཞག་ཕྱེད་ཀ་དེ་བཞག་ག་ཅི་ལབ་ན། མཐོ་པོ་མཐོ་པོ་བརྩིས་ན་མི་འདོད་ཡ། རྒྱབ་ལ་ག་རེ་ཡོད་མཐོང་གི་མི་འདུག་མཉེ་ཤུབས་ཨེ་འདྲ་མང་པོ་འདུག་གོ་རིན་པོ་ཆེ། གཅིག་ཁ་ཤས་གསར་པ་དེ་ནས་དེ་དུས་ཚོད་ལྟར་གསར་པ་དེ་དང་བེད་སྤྱོད་ནང་བཏང་ཡོད་མ་རེད། རྙེད་ཀྱི་མི་འདུག་ཨ་ནི་འོ་དེ་བྱས་ནས། འདི་བྱས་ནས་བཞག་དེ་ཚོ་གཉིས་དགོས་ཡ་མེད། ཨ་ནི། མཉེ་ཤུབས། གོ་ཡ་གོ་ཡ་དེ་ཚོ་བཞག་ཡིན་པ། དེ་ཁ་ཚ་ངེད་ཀྱི་གསར་པ་ཉོ་རྒྱུ་དེ་རེད། ཨ་རྒས་ནས་གསར་པ་ཁ་ཚ་ཉོས་ས་འོ་འདི་རེད། ཀོ་ལེ་ཊི་ང་ག་ཅི་དེ་ཚང་མ་ཡང་འདི་རེད་ད། ཨ་རྒས་ག་ཅི་རེད་ད་དེ་ཚོ་ཚང་མ་ད་དེ་ཚོ་ད་ལོ་མང་པོ་འགྲོ་ཚར་ཏེ། ད་དུང་བ་ནི་ཀོ་ཊོན་ག་ཅི་ཀོ་ལེ་ཊི་ག་འདྲ་ཡག་པོ་འདུག་བཀྲུས་ན་ཨེ་འདྲ་ཡག་པོ་འདུག་ཨེ་འདྲ་ཡག་པོ་འདུག་སུ་པར་ཌུ་པར་རེད། ག་ཅི་ལབ་ན། ཀོ་ལི་ཊི་དེ་ཚོ་དེ་པྲོ་པིའུར་ཀོ་ཊོན་རེད་དོ་ཡ། ཨ་ནི་ག་ཚོད་འཁྲུ་ན་པ་ནི་རྙིང་པ་ཆགས་ཡ་མེད་ཡོད་འགྲོ་ཅོ། जितना भी धोने से རྙིང་པ་नहीं होते। ང་དེ་ཕོར་པ་ཤུབས་དང་ལྕགས་དར་དང་མཉེ་ཤུབས་དང་དེ་ཚོ་ཚང་མ་ཨ་རྒས་ད་ཁྱོད་ཚོ་ཧ་གོ་ར། ང་ཉི་མ་ངས་བི་ཌིའོ་བཟོ་གི་ཡོད། ཨ་རྒས་ནི་ཉོ་གི་ཡོད་ལབ་ནས་ཁྱོད་ཚོ་ད་ཧ་གོ་ར། བི་ཌིའོ་རྟག་པར་ལྟ་དེ་གི་འདུག་ཚོ་ད་ཧ་གོ་ར། དེ་པྲ་ཕོར་པ་ཤུབས་མཉེ་ཤུབས། མཉེ་ཤུབས་འདི་འདྲ་བྱས་ནས་བཞག་མི་བཞག་ན་ཁྱད་མི་འདུག་ཁ་ཅིག་ལྕགས་རོ་དེ་མཐོང་གི་འདུག་བྱས་ཀྱང་ཚང་མ་འགྲིག་ཚར་ར། ཁྱོད་ཡག་པོ་ཅིག་སྟོན། अच्छा से दिखाऊंगा मैं। འདི་བྱས། འདི་བཞག་ར། འདི་ཚོ་ཚང་མ་ལ་ཕོར་པ་ཤུབས་ཡོད་ད། ཤུབས་དང་མཉེ་ཤུབས། ཤུབས་དང་མཉེ་ཤུབས་ཚང་མ་མེ་ཅིང་རེད། ཚང་མ་མེ་ཅིང་མེ་ཅིང་རེད། མཚམས་མཚམས་འདི་ མཚམས་མཚམས་གཅིག་ཡོད་ཨ། དཔེ་མང་དྲགས་ན་ཨ་ནི་རྙེད་ཀྱི་མི་འདུག་ག་ཅི་ལབ་ན། དེ་ག་ལབ་རེད། ང་ཨ་རྒྱའི་ག་དུས་འགྲོ་ན་བ་ནི། ཨ་རྒྱའི་ག་དུས་འགྲོ་ན་བ་ནི་ཕྲུ་གུ་20དང་ལྕགས་དར་དང་འདི་ཚོ་ད་ང་ཉོ་ཐུབ་པ་བྱེད་ཀྱི་ཡོད། ཨ་ནི། ད་ཕྲུ་གུ་20འདི་ཚོ་དེ་ད་20ཆགས་ཟེར། ད་20འདི་ཅན་འདི་སྟོན་གོ་ཀུ་ཤན་ཡོད། ཀུ་ཤན་ག་ཅན་ནི་20པ་འདི་མང་པོ་རེད། ད་འདི་ཨེ་འདྲ་ཞིག་འདི་བཞག་ཨོ་ཁེ། ཀི་ལི་ཡར་ཧོ་གེ། ད་འདིར་ད་ཀུ་ཤན་ཡོད། ཆུང་ཆུང་འདི། འོ་འདི་ཚོ་ག་ཚོད་འདུག་བལྟ་གི། དཔེ་མང་པོ་དེ་མང་པོ་དཔེ་ཡོད། ངས་ཀྱི་དེ་ཚང་མ་ང་ལ་ཀུ་ཤན་མང་པོ་ཡོད་ར། ཨ་ནི་འོ་དེ་བྱས་ངས་ཀུ་ཤན་ཚང་མ་མིན་ཏེ་དེ་ཕྲུ་གུ་ཤུབ་ལྕགས་དར་ཞེ་དྲག་ཉོ་གི་མེད་ང་ར། ང་མང་ཤོས་ཀུ་ཤན་དང་། ཀུ་ཤན་དང་འདི་ཉོ་གི་ཡོད་དེ་ཀུ་ཤན་20། ཨ་ནི། ད་འདི་ཀུ་ཤན་འདི་ཚོ་འདི་ལ་འགྲིག་ར། འདི་བཞག་གོ། རེད་དོ། ཨ་ནི་ངེད་ཀྱི་ལྕགས་དར་དང་། ལྕགས་དར་དང་ཕྲུ་གུ་ཤུབ་དང་དེ་ཚོ་ཚང་མ་དཀར་པོ་བཏིང་ན་ཨ་ནི་ང་དེ་ཚོ་དཀར་པོ་དེ་ཚོ་པུ་ར་མེ་ཅིང་ཅིང་བཏིང་གི་ཡོད། ད་ལྟ་ཕ་གི་ལ། གཅིག་གཉིས་གསུམ་བཞི། བཞི་ཐ་མ་ད་ལྟ་འདི་ག་ཚོད་ད་བཏིང་བཞག་རེད། ད་འདི་next week ལ་ང་གཙང་མ་བཟོས་ཡིན་པ། next week ལ་གཙང་མ་བཟོས་ཡིན། དེ་འདི་ཚང་མ་ཀུ་ཤན་རེད། འདི་ཚང་མ་ཀུ་ཤན་རེད། ཚོང་ཁང་ཡིན་འགྲོ་ཤག་འདི་ཚོ། ད་འདི་འདི་ཀུ་ཤན་རེད། འདི་སྙིང་རྗེ་མོ་རེད། སོབ་སོབ་བྱེད་འགྲོ། འདི་ངེད་ཀྱི་one of my favorite cushion. སོབ་སོབ་བྱེད་དཔེ་སྙིང་རྗེ་མོ་རེད། འདི་ནི་ངས་མི་མང་པོ་ནང་མཐོང་སོང་འདྲ་ཀུ་ཤན་འདི་ཀོ་བར་འདི། སོང་ཙང་ཨ་རྒྱ་ལ། མཚམས་མཚམས་ང་ཚོ་ཨེ་འདྲ་ཡོད་ཨ་དེ། ཊི་མུ་བི་འདྲ་བོ་དང་ཨེ་འདྲ་ལྟ་གི་ཡོད་ཨ། འོ་དེ་འདྲ་ནང་ལ་དཔེར་ན་ཁོང་ཚོ་གི་ཨ་རྒྱ་ག་ཅིག་ཡུས་བྱེད་དང་དེ་འདྲ་ཨེ་འདྲ་འདྲ་བོ་དེ་ངས་མང་པོ་མཐོང་སོང་། ཡང་དཔེ་ཁོ་རང་རྒྱབ་ལ་བརྩིགས་ནས་བཞག་ན་མི་འདོད་དཔེ་ཚོགས་དང་། ཡང་ད་ལྟ་དེ་དེ་ཡག་འགྲོ་ཤག་ངའི་ཅ་ལག་མང་པོ་ཚང་མ་ཕར་ཀོ་ལོ་ཟེཊ་ཆུང་བ་དེ་ནང་ལ་བཞག་བཞག་ཡིན་པ། ཨ་ནི་དེ་འདི་ཀོ་ལི་ཊི་ལོ་བ་རེད་དེ་དོ། དེ་ཚོ་ཡང་ཀོ་ལི་ཊི་ལོ་བ་གང་ཡོད་དེ་ཆེ། དེ་འདྲ་བྱེད། ཨ་ནི་དེ་ཡང་ཀོ་ལི་ཌི་ཛའིན་ཁག་རེད། ཌི་ཛའིན་ཨ་ལག་ཨ་ལག་དེ་ཡང་སྙིང་རྗེ་མོ་འདུག་ད་སྙིང་རྗེ་མོ་རེད་དེ། དེ་འཇམ་པོ་དཔེ་ད་དེ་ཚོ་ད་ངས་མ་ང་བཏིང་ཡ་རག་གོ་མ་རེད་ག་ཅི་ལབ་ན། དེ་ཚོ་ག་པར་འཛུལ་ག་པར་མ་འཛུལ་ཧ་གོ་མི་འདུག་འདི་ངས་ག་ཅི་བཏིང་གི་མེད་ལབ་ན། འདི་ཁ་སང་ཚེར་འགྲོ་ཅིག་འཕྲོ་བརླག་འགྲོ་སོང་། ཚེར་ངས་ཨེ་འདྲ་ཟིན་འཐེན་རེད་བ། ཚེར་གོ་སོང་དཔེ་འདི་ཡིན་ས་རེད། འདི་བཞག་བཞིན་པ་ད་རེད་ཡོད་མ་རེད་སྙིང་རྗེ་མོ་རེད་ཁ་ལ་ཚེར་འཕྲོ་བརླག་འགྲོ་ར། ཚེར་འཕྲོ་བརླག་འགྲོ་ཞིག་གི། འདི་སྔོན་པོ་གཉིས། སེར་པོ་གཉིས། ཨོ་ཁེ། འདི་དཔེ་ཡ་བཞག་ཡ་མ་རེད། འདི་བར་བཞག་ཡ་ཞིག་ག་རེ་ན། དེ་སོབ་སོབ་དེ་དེ་ཀོ་ལི་ཊི་ཁག་འདུག་དེ་དེ་བཞག་ཤོག་མ་གི་ཡིན་འདུག་ན་དེ་རག་དེ་ད་དེ་ཚང་མ་ཀུ་ཤན་བྱས། དེ་ཚང་མ་ཉལ་ཤུབས་ཕ་གི་ཉལ་ཤུབས་རྒྱབ་རྒྱ་ད་རེད་ར། ཨ་ནི་འདི་ཚོ་ཚང་མ་ཕོ་ཁབ་ཤུབས་རེད་ར། ཨ་ནི། པི་ཉལ་ཤུབས་རེད། བོད་པ་ག་ཅིག་ཉལ་ཤུབས་ཡ། དེ་སྔོན་མ་ང་སྤུན་ཀྱག་བུ་གི་གརལ་ཕྲེན་གྱིས་ང་ལ་རྔན་པ་སྤྲད་སོང་། བོད་པ་ག་ཅིག་ལྕགས་དར་ཡོད། དེ་ངས་ག་ཅིག་ལབ་ན། ཊེ་བལ་སྒང་ལ་བཏིང་གི་ཡོད། ཕ་གི་ཊེ་བལ་སྒང་ལ་བཏིང་གི་ཡོད་ར། དེ་ལྕགས་དར་དེ་ཡ་ཊུན་སའི་ཛི་རེད་དོ། ཨ་ནི་དེ་ང་ལ་ང་ག་ཅིག་ན་ཤོང་གི་མ་རེད། ད་བ་ཞིག་ངས་གི་ཕ་གི་དེ་མར་བཀོག་ནས་དེ་བཏིང་ཡ་ཡིན་པ། ད་ཕ་གི་དེ་རྫོགས་ཤག་དོ། དེ་ཡིན་ར། དེ་ཉལ་ཤུབས། ཉལ་ཤུབས་དེ་ཚོ་ང་བེད་སྤྱོད་བཏང་གི་ཡོད་ར། ལྕགས་དར་དེ་ཡང་ང་སིང་གལ། སིང་གལ་རེད་བ། འོ་དེ་སིང་གལ་དེ། ཊུན་ག་ཅིག་རེད་དོ། འདི་ག་ལྕགས་དར་གཉིས་འདུག་འདི་ག་ལ་ང་ཚོ་འདི་བ་ལ་བྱེད་ཀྱི་འདུག་བ་ལ་ཡ། འདི་བྱེད་ཀྱི་མེད་བ་ཁ་ས། སིང་གལ་དེ་བཏིང་གི་མེད་བ། ང་ཚོ་པུ་ར་ཌ་བལ་དེ་བཏིང་གི་ཡོད། འོ་འདི་བྱས་ནས། ཨ་ནི། འདི་ཚོ། འདི་རེད། ངའི་ཀུ་ཤན་ཆེ་ཇོ། ཀུ་ཤན་ཆེན་པོ་ཅིག་ད་ལྟ་ལི་ཝིང་རུམ་ལ་ཀུ་ཤན་གཉིས་བཞག་ཡོད་ར། འོ་འདི་ག་ཅིག་རེད། ཨ་ནི་ཀུ་ཤན་ཆེ་དེ་གཞན་པ། ད་ལྟ་གཉིས་ཕ་གི་བཏིང་བཞག་ཡོད། ཁ་སང་ངས་ཨ་རྒྱས་ནས་ཉོས་ཡིན་པ། མེ་ཏོག་ཡོད་ཅེས་དེ་ཕ་གི་བཏིང་བཞག་ཡོད། ཨ་ནི་དེ་ཚོ། ཁ་སང་ཕ་གི་དེ་གསར་པ་ཉོས་ར། ཨ་ནི་འདི་པི་ནི་བཀྲུས་ཡིན་པ། དེ་ཆེན་པོ་དེ་རེད། དེ་ཆེ་དེ་རེད་དེ། ཆེ་དེ་ནི་ཆེ་དེ་ནི་བཞག་ཤོག་ཆེ་དེ་ཁོ་རང་དེ་ཁ་ཁ་བཞག་ཤོག་ཨ་ནི་འདི་ཉལ་ཤུབས་དེ་ང་ཚོ་ཨེ་འདྲས་ཡོང་གི་ཡ། ཕོ་ཁེབས་དང་སྔས་མགོ་མེ་ཅིང་ཡོང་གི་ཡ། འདི་ཕོ་ཁེབས་དེ་ངས་ཕ་གི་བཏིང་ཕ་གི་བཞག་བཞག་ཡ། འདི་འདྲ་བཞག་ད་ལྟ་འདི་ཚོ་ཉལ་ཤུབས་འདི་ཚོ་ཁ་ཤས་ཤིག་འདུག་ཨ་དེ། འོ་འདི་ཚོ་ངས་སྔོན་མ་ཨ་རྒྱས་ནས་ཉོས་ཡིན་ར། དེ་ཏོག་ཙམ་ཀོ་ལི་ཊི་ང་དགའ་མ་སོང་། འདི་ཡ་ལྕགས་དར་འདི་ཚོ་ཡ། འོ་འདི་ཚོ་ང་ལྕགས་དར་འདི་ཚོ་ཏོག་ཙམ་ཀོ་ལི་ཊི་དགའ་མ་སོང་། ཀོ་ལི་ཊི། དེ་ཚོ་འདུག་ཨ། དེ་སྔོན་མ་དེ་འདུག་མེ་ཅིང་རེད། ཡིན་ནའི་ང་ལྕགས་དར་དེ་ཞེ་དྲག་དགའ་མ་སོང་། འོ་ཅི་ད་ང་མ་དགའ་ནས་འདི་ཚོ་བེད་སྤྱོད་མེད་ཡོད་འདི་ཚོ་ཚང་མ་གཅིག་ལ་བཞག་ཡིན་པ། ག་འདི་ཚོ་མ་བཏིང་རོགས། ཨ་ནི་འདི་ཚོ་བཅད་མི་འདུག་ས་ཆ་ཚང་མ་བཀག་བསྡད་འདུག་ཆོ་མི་འདུག་ཨ་ནི་འོ་འདི་བྱས་ནས་འདི་ད་ལྟ་ང་ཕར་བཏིང་ཡ། དེ་ངས་ཁྱོད་ཚོ་སྟོན་དགོས་ལོ། དེ་དོ། ད་འདི་ཚང་མ་ཉལ་ཤུབས། འདི་ཚང་མ་ཀུ་ཤན་ཀོ་བར། ཉལ་ཤུབས་དེ་ཉལ་ཤུབས་དེ་ཁ་ཤས་རྒྱབ་ལ་ཡོད་ད། འདི་རྒྱབ་ལོགས་ལ་ལྕགས་དར་བཞག་ཡོད་ངས། ད་དེ་སྟོང་པ་ཆགས་སོང་། འདི་ཚོ་ཀུ་ཤན་ཁ་ཤས་ངས་འདི་ལ་བཞག་ཡོད། འདི་ཚོ་ཚང་མ་ཉལ་ཤུབས་རེད། ད་ཕོ་ཁེབས་ཤུབས་རེད། འདི་ཚོ་ཚང་མ་འདི་ཚང་མ་འདི་ཚང་མ། འདི་ཚང་མ་ཕོ་ཁེབས་ཤུབས་རེད་ར། ད་དེ་ཚང་མ་ངས་ཕོ་ཁེབས་བཞག་ཡོད་ར། རྒྱབ་ལ་ལྕགས་དར་བཞག་ཡོད། ཨ་ནི། ཉལ་ཤུབས་ཚང་མ་ངས་ད་དེ་འདྲའི་མེ་ཅིང་ཅིང་བཞག་ཡོད་ར། ཚང་མ་དེ་ད་དེ་ཀུ་ཤན་ཆེ་དེ་ག་ཅི་རེད། ཉལ་ཤུབས་ཕ་གི་ལ་ཡོད་རེད། ད་ཨེ་ལིས་ང་མཐོང་གི་འདུག་ཨོ། ཉལ་ཤུབས་ཕ་གི་འདུག་ལ། ད་ང་ཉལ་ཤུབས་ལྕགས་དར་ག་རེ་བཏིང་དགོས་ཡིན་ན། ཚང་མ་མཐོང་གི་འདུག་དེ་རེ་རེ་བཞིན། གཞན་པ་དེ་ཚོ་ཉི་མ་ཁ་སང་པར་ར་ལ་འདི་ནས་པར་ར་དེ་ལ་འཛུལ་ར། ཨ་ནི་རྙེད་ཀྱི་མི་འདུག་ཅ་ལག་རྙེད་ཀྱི་མི་འདུག་འོ་དེ་བྱས་ནས་ཏོག་ཙམ་ཟིན་པོ་འདུག་ཨ་ནི་འོ་དེ་བྱས་ད་དེ་རིང་ངས་ཁྱོད་ཚོ་ལབ་སོང་། ངས་ཁ་སང་པྲོ་མིས་བྱས་སོང་། ངས་གཙང་མ་བཟོ་གི་ཡིན་ལབ་ནས། ད་དེ་ཚོ་ཨ་ལ་ད་དུང་དེ་ལ་ཡོད་དེ། དེ་ཚོ་དེ་སོགས་ངས་སྟོན་གོ། དེ་ཚོ་ཚང་མ་ཀུ་ཤན་ཆེ་ག་ཅིག་རེད། ཁ་སང་བཞག་ས་མེད་ཅེས་ངས་དེ་བླུགས་བཞག་ཡིན་པ། ད་དེའི་ནང་ལོགས་ལ་ཚང་མ་འདིར་ད་ང་སོ་འཁྲུ་དང་སོ་སྨན་དང་ཨེ་འདྲ་ཡ་དང་ང་ཚོ་སྲིང་བལ་སྣོད་ཆས་བཀྲུ་ས་འདྲ་བོ་བྱས། འདི་ཚོ་ཚང་མ་ད་འདི་རེད། སི་པྲེ་འདི་ཚོ་ཡ་ང་ཚོ་སི་པྲེ་གཏོར་ཡ་འདྲ་བོ་དང་ནང་གཙང་མ་བཟོ་ཡ་དང་འདི་ཡ་ཚ་རུ་ཚོ་ཚང་མ་འོ་དེ་བ་ལ་བཞག་ཡོད། དེ་ཚང་མ་སོ་འཁྲུ་སོ་སྨན་འདྲ་བོ་ཡ་ཙག་ཙིག་ཡ་འོ་འདི་ཚོ་བྱས། དེ་ཚོ་ཚང་མ་ད་ཕོ་ཁེབས་ཤུབས་དེ་ཚང་མ་ཉལ་ཤུབས་དང་ལྕགས་དར་བྱས། ཀུ་ཤན་ཀོ་བར། ཨ་ནི་སྒང་ལ་ཚང་མ་དེ། བང་ཁྲུས་དང་ཨ་ནི་ཊོ་ལེ་པེ་པར། ཁ་སང་ངས་ཊོ་ལེ་པེ་པར་འདི་ཉོས་ཡིན་ར། འདི་ཡག་པོ་མི་འདུག་ག་ཅི་ལབ་ན། འདི་སིང་གལ་དེ་རེད་དོ། ཡག་པོ་མི་འདུག་པ། ཁ་སང་མ་ཉོས་ཏག་ཏག་ཧོམ་ཌི་པོ་ནས་ཉོས་ཡིན་ར། ཡག་པོ་ཅང་མི་འདུག་ནམ་རྒྱུན་ན་ངས་ཀྱི་གཞན་པ་དེ་བེད་སྤྱོད་བཏང་དགོས་རེད། ཤར་མེན་ལབ་ཤི་ད། ནམ་རྒྱུན་ན་ངས་ཀྱི་ཤར་མེན་བླངས་ཏེ་བེད་སྤྱོད་བཏང་དགོས་ར། ཨ་ནི་དེ་ཡག་པོ་མི་འདུག་དེ་སིང་གལ་དེ་རེད་དོ། ཨ་ནི་ངས་ཨེ་འདྲ་བྱས་ནས་བཞག་གི་ཡོད་དེ། ད་འདི་ལྟར་སིང་གལ་རེད་ཤག་ད་ཡག་པོ་མི་འདུག་ད་འདི་རྫོགས་རྫོགས་བར་དུ་བེད་སྤྱོད་བཏང་རོགས། ཨ་ནི་གཞན་པ་ཉོས། ཨ་ནི་དེ་ལ་མེག་ཛིན་དེ་འདྲ་བཞག་གི་ཡོད་མེད་དོ། མེག་ཛིན་དེ་ནམ་རྒྱུན་གྱི་ཁྱོད་ཚོར་སྟོན་མེད་བསམ་སོང་། མེག་ཛིན་དེ་འདྲ་བཞག་ཡོད། ཨ་ནི། འདི་གསང་སྤྱོད་ནང་ལ་ཨེ་འདྲ་བཞག་གི་ཡོད། འདི་མེག་ཛིན་རེད། ད་འདི་ལྕགས་ཐག་དེ་བེད་སྤྱོད་ཡོད། འདི་རྒྱབ་ལ་བཞག་ཤོག་ལྕགས་ཐག་བཞག་ས་དེ་ལ། ཨོ་ཁེ། ཁོང་འདྲ་རོ་རེད། ད་གང་ལ་ཊི་ཤུ་པེ་པར་དང་བའུན་ཌ་རི་བྱས། ཉེ་ཤུ་ཚང་མ་ཆ་ཚང་དེ་ཀི་ལེར། ད་འདི་ང་མོ་བའི་དུས་ཚོད་རེད་དེ། མོ་བའི་དུས་ཚོད་རེད། ད་འདི་ག་ཅི་དེ། ད་འདི་མོ་བའི་དུས་ཚོད་རེད་ར། ད་དུས་ཚོད་ཀུ་ཤན་ག་ཅི་རེད་དེ། ཀུ་ཤན་ག་ཅི་དུས་ཚོད་རེད། ཨ་ནི་ཀུ་ཤན་དུས་ཚོད་ད་ལྟ་ད་གཏིང་མེད་ཁ་ཅིག་ན། དུས་ཚོད་ཚང་མ་ང་ཡ་པེ་གང་ལ་བཞག་ཡ་མིན་པ། དུས་ཚོད་ཚང་མ་འདི་བར་བཞག་ཡ་ཡིན་པ། དུས་ཚོད་དེ་བ་ཚང་མ་འདི་བར་ལ་བཞག་ཡ་ཁ་ཅིག་ན། གང་ལ་བཞག་ན་མི་འདི་དོན་དག་ཅན་མ་ས་ཆ་པོ་ར་ཁང་གི་དོན་དག་ཁ་ཚུར་ང་འདི་བཞག་ཡ་ཡིན་པ། དེ་བྱས། ཨ་ནི་དུས་ཚོད་པ་ནི་ཀུ་ཤན་ཆེ་ག་ཞིག་དེ། ད། ཆེ་ག་ཞིག་རེད། ཆེ་ག་ཞིག་ང་ལ་གཅིག་གཉིས། གཉིས་བྱས་དེ་གསུམ་བྱས་ར། གསུམ་བྱས་ཨ་ནི་བཞི། ལྔ། ལྔ་ཡོད། ལྔ་དྲུག་ཡོད། ཆེ་གཉིས་དེ་ངས་ཕ་གིར་སོ་ཕག་སྒང་ལ་བཏིང་ཡོད། ཆེ་སྔོན་པོ་གཅིག་དེ་ཡོད་རེད། ཨ་ནི་དངོས་གནས་བྱས་ན་ང་སྔོན་པོ་ཕ་གི་དེ་ག་ཆ་ཡོད་རེད། གཅིག་ཁ་ཚིག་མ་བློ་བཟང་ཨ་ཅག་ཁོང་ཚོ་ཁྱེར་རོགས། ཨ་ནི་ཕ་གི་སྒང་ལ་ཡོད་རེད་ཁོང་ཚོ། ད་ངས་ཆེ་དེ་ཚོ་སྒང་ལ་བཞག་ཡིན་ར། ད་ང་དེ་ཚོ་ལྕགས་ཐག་དེ་ཚོ་ད་ང་དེ་ཚོ་ལྕགས་ཐག་དེ་ཚོ་ང་མོ་བའི་དེ་ཚོ་རེད་ར། ཨ་ནི་དེ་ཀུ་ཤན་གཅིག་དེ་དོ། དེ་དོ། དེ་ངེད་ཀྱི་དེ་ལ་ཟུར་ལ་བཞག་འོ་ར། ཨོ་ཁེ། ད་ང་ཚར་སོང་། ལས་ཀ་གཅིག་ཚར་སོང་། ད་ངས་ཁ་ཚུར་ངས་འདྲི་བཞག་ཡོད་དེ། ད་འགྲིག་དང་ཚང་མ་ཉེ་ཤུབས་དང་ལྕགས་ཐག་ཚང་མ། དེ་བྱས་ཨ་ནི་ངེད་ཀྱི་མོ་བའི་དེ་ཚོ་ཚང་མ། དེ། གང་ཚང་མ་ཨ་ཅོ་དང་དེ་ཚོ་རེད། ད་ང་ཉི་མ་གཅིག་གཙང་མ་བཟོས། ད་དེ་རིང་ང་ཡོང་ས་མ་རེད། ད་དེ་རིང་ངའི་ཀོ་ཟེར་དེ་དེ་ཞིག་དེ་ཚོ་ཚང་མ་སིང་གལ་ལྕགས་ཐག་རེད་ད། སིང་གལ་ལྕགས་ཐག་བེད་སྤྱོད་ཅེས་བཏང་གི་མེད། དེ་ཚོ་ཨ་ཅོ་ཁ་ཤས་ཤོར། ད་ངས་ད་གིན་ངས་ཚ་རོ་ཚུར་ཚང་མ་དེ་བཞག་ཡིན་པ། བོད་པ་ག་ཅིག་ང་ཚོ་འདི་རེད་ད། ཡ་བོད་པ་ག་ཅིག་ང་ཚོ་འདི་ཡ་པར་ད་དང་ཊེ་བལ་ཀློ་དང་ཡ་ཚང་མ་དེ་བཞག་ཡ། ད་ནི་འདི་ལ་དེ་ཀུ་ཤན་གཉིས་དེ་དོ། དེ་ལ་སྙིང་ཁུ་བཞི་ཡོད་ར། སྙིང་ཁུ་གཅིག་གཉིས་གསུམ་བཞི། ཀུ་ཤན་གཉིས་དོ། ཀུ་ཤན་གཉིས་དེ་ཡོད་རེད། ཨ་ནི་ད་ཅི་སྙིང་ཁུ་དེ་ག་ཅིག་ཕོ་ཁོ་མེ་ཅིང་འདིར། དེ་ངས་དེ་ཨེ་འདྲ་གང་ལ་འདྲ་བཏིང་ནས་བཞག་ཞིག་ཡོད། ཨེ་འདྲ་ཞིག་བཏིང་ནས་བཞག་ཞིག་ཡོད། ཨ་ནི་ཕོ་ཁོ་ཤུབས་དང་ལྕགས་ཐག་མེ་ཅིང་ཡོད་རེད། དེ་ལ་སྙིང་ཁུ་བཞི་ཀུ་ཤན་གཉིས་ཡོད་ར། འདི་ཕོ་ཁོ་དེ་ག་ཉེ་ཤུབས་ཕ་ཡོད་རེད། ཨ་ནི། དེ་ལ་ཉེ་ཤུབས་གསུམ་དོ། ཕ་གི་གཅིག་བར་ནི་བློ་བཟང་དང་ཉེ་དེ་དོ། འོ་ནི་རེད་རེད། ད་ངས་འདི་ལྕགས་ཐག་འདི་དེ་ལ་བཏིང་ཡ་ཡིན་པ། དེ་ལ་བཏིང་ཡ་ཡིན། ཁ་ཅིག་འདི་ད་ལྟ་ཁ་ཅིག་ནས་འདི་ཁ་སང་ད་བཏིང་ནས་རྫོགས་ཆགས་དོ། དེ་མ་བཀོག་ར། ཨ་ནི་འདི་བཏིང་ཡ་ཡིན། ཁ་ཅིག་ན་འདི་བཏིང་ལ་སྙིང་རྗེ་དོ། ང་ད་ལྟ་འདི་བཏིང་ཡ་ཡིན་པ། ཕིས་ཀོ་ནི་ཁྱོད་ཚོ་སྟོན་གོ། འོ་དེ་འདྲ་རེད། ད་དེ་རིང་ང་ལས་ཀ་དེ་ཨ་ཡེ་ངའི་མཛུབ་གུ། དེ་རིང་ངའི་ཨ་ཡ་མཛུབ་གུ་གོ་ལོག་བྱས་སོང་། ད་ངས་དེ། ད་ངས་ད་ཅི་མདང་དགོང་ངས་ཁྱོད་ཚོ་ལ་ས་ངས་ཕོ་ཁོ་ཤུབས་དང་ངའི་སྲིང་མོ་དེ་ཕི་ལ་ཁྱེར་སོང་། ཨ་ཡེ་སྡུག་ཅག་ཡོད་ཁྱེར་སོང་། ཨ་ནི་ཕོ་ཁོ་ཤུབས་དང་འདུག་ས་ངས་མདང་དགོང་ཟུར་མི་ལ་ས། ད་ལྟ་བློ་བཟང་ཉལ་བསྡད་འདུག་ཨ་ནི་དུས་ཚོད་བིན་འདུག་ཨ་ནི་ངས་ཕར་ཕར་བཟོས་བཞིན་པ་ཁ་ཚ་ན་བྱས་ནས་ང་ཚོ་ཕྱི་ལོགས་འགྲོ་ན་ཡང་དེ་བྱས་རང་མ་ར། ཨ་ནི་འོན་ཏེ་བྱས་ནས་ད་ངེད་ཀྱི་གང་གི་ཤེལ་ཕ་ཞིག་འདུག་ཨ། གང་གང་དེ་ལ་བའུན་ཌ་རི་དང་ཊི་ཤུ་པེ་པར་དང་ཊོ་ལེ་ཊི་པེ་པར་དང་བཞག་འདུག་ཨ། ཅ་ལག་ཚགས་ཚུད་དུ། ཨ་ནི་གཉིས་པ་དེ་ལ་ཚང་མ་ངེད་ཀྱི་ལྕགས་ཐག་དང་ཉེ་ཤུབས་ཀུ་ཤན་ཀོ་བར་བཞག་ཡོད་ར། གསུམ་པ་དེ་ལ་ངེད་ཀྱི་ཚང་མ་ཕོ་ཁོ་ཤུབས་བཞག་ཡོད། ཕོ་ཁོ་ཤུབས་དང་ཨ་ནི་ཀུ་ཤན་ཀོ་བར་ཁ་ཤས་ཤིག་ཟུར་ལ་བཞག་ཡོད། ཀུ་ཤན་ཆེ་གི་ཅིག་ཀ་བར་དེ་ཕ་ཅིག་ཟུར་ལ་བཞག་ཡོད་ར། ཨ་ནི་བ་ལ་ཙག་ག་ཙིག་དོ་དོ་རེད་མཐོང་ས་ད་ཀྱི་ངས་སྟོན་སང་། འོ་དེ་འདྲ་རེད། ཨ་ནི་ངས་ཀྱིས་ཁྱོད་ཚོ་ལ་བས་ནས་བི་ཌིའོ་བཟོས། ཨ་ནི་ང་རང་བས་ནས་གཙང་མ་བཟོས་ར་བཟང་ངན་དང་པོ་ལ་བཟང་ང་གཙང་མ་བཟོ་དགོས་ཡོད། ང་ཁ་སང་ནས་last week དེ་ལ་ང་གཙང་མ་བཟོ་དགོས་ལབ་ཡིན་ར་ང་བཟོས་རག་མ་སོང་། ཨ་ནི་གཟའ་ཉི་མ་དེ་ལ་ང་ཚོ་ཡར་མར་འགྲོ་བཞིན་བཟོས་རག་མ་སོང་། ད་དེ་རིང་ངས་ཀྱིས་བཟོ་ཐུབ་པ་བྱས་ཡིན། ཨ་ནི་ཕོ་ཁོབ་ཤུབས་དང་དེ་ཚོ་ལྕགས་ཐག་དེ་ཚོ་ག་འདྲས་འདུག་ཀོ་ལི་ཊི་ག་འདྲས་དེ་ཚང་མ་ལབ་ཡིན་ངེས་ར། ཨ་ནི་ཁྱོད་ཚོ་ལབ་རོགས་བྱེད་ག་འདྲས་འདུག་ར། དཔེ་མང་པོ་ཡོད་ང་ལ་ད། ལྕགས་ཐག་དང་ཕོ་ཁོབ་ཤུབས་ཞིག་ན་ང་ལ་ཕོ་ཁོབ་ཤུབས་མང་ང་ཡོད་ར། ད་ངས་ད་ལྟ་ག་ཅིག་ཡིན་ལབ་ན། འདི་དེ་བཞག་ར། མཐོང་གི་འདུག་གནམ་ཚེ་མཐོང་འདུག་ད། ཨེ་འདྲ་བཞིན་བསྡད་འོ་ར། ཨེ་འདྲ་བཞིན་བཞག་ཤག་ཨོ་ཁེ། ད་ང་འདི་ལྕགས་ཐག་དེ་བསྟན་ཡ་ཡིན་ས་བ། འདི་ཚོ་པར་ཕར་བཞག་པ་དེ་ཚོ། རེད། ཅ་ལག་མང་དྲགས་འདུག་གོ་ན་ཞིག་གོ་ཆེ། ཅ་ལག་ནི་མང་པོ། ད་ནི་མང་པོ་འདུག་ར། ཨ་ནི་གོ་ན་ནི་ཚང་མ་གོ་ཡ་ཅན་ཅན་རེད་ཤག་ར། ག་རེ་ན་དངོས་གནས་བྱས་ན་ཁྱོད་ཚོ་ཧ་གོ་གི་ང་སྔོན་མ་ནས་འདི་ཊེ་བོལ་དེ་སྟོང་པ་བཞག་གི་ཡོད། སྟོང་པ་བཞག་གི་ཡོད་ར། ཡིན་ན་བས་ད་ཁ་སང་དེ་ལོ་གསར་ལ་ཕྱིན་ནས་ང་ལྕགས་ཐག་དེ་བཏིང་ར། ཨ་ནི་ལྕགས་ཐག་དེ་བཏིང་ནས་བཞག་ར། ཨ་ནི་མ་བཏིང་ན་མི་འདོད་ཅེས་སྟོང་པ་རོ་ཁྱེད་ཚོས་ཁ་ཁ་མཐོང་འདུག་ཨ་ནི་བཏིང་བཞག་ཡིན་པ། ཁ་ཅིག་ལ་ནི་ལྕགས་ཐག་དེ་ང་བཞག་བྱས་ནས་བེད་སྤྱོད་ནི་མི་འདུག་ཁ་ཅིག་ལ་ན། འདི་སིང་གལ་བེཌ་ག་ཅིག་ར་ཊུ་ཝིན་སའི་ཛི་ག་ཅིག་ང་ལ་ཊུ་ཝིན་སའི་ཛི་ཡོད་མ་ར། ཨ་ནི་འོ་དེ་བྱས་ནས་ངས་ཀྱིས་བསམ་སོང་ད་ཊེ་བལ་ཀློཐ་ལ་ཏག་ཏག་འདུག་བསམ་སོང་། ཊེ་བལ་ཀློཐ་ལ་ཏག་ཏག་འདུག་བསམ་སོང་། ཨ་ནི་འོ་ཅི་ངས་ཊེ་བལ་ཀློཐ་ལ་བཏིང་ནས་ག་ཅིག་ལོ་གསར་ནས་བྱས་ནས་བཏིང་ར། ཨ་ནི་འོ་དེ་བྱས་ནས་མ་བཏིང་ན་མི་འདུག་སྟོང་པ་རོབ་ཅིག་ཆགས་ཀྱི་འདུག་ར། དེ་ག་བ་བཞག་ཡིན་ན་དེ། ཨ་ཤ། དེ་ཤ་ཤ། བེ་ཏྲི་རེད་ཤག་ཧ་ཡ་ད་ང་ལ་ཅ་ལག་དཔེ་མང་པོ་ཡོད་རེད་ཅེས་དང་ང་། ག་རེ་མི་ཚོས་མང་པོ་ལབ་ཀྱི་འདུག་ཅ་ལག་དཔེ་མང་པོ་འདུག་ལབ་ཀྱི་འདུག་ཅ་ལག་དེ་མང་པོ་ཡོད་ར། ཡིན་ནའི་ང་ལ་ཅ་ལག་མང་ཆེ་གོ་ཡས་དེ་འདྲ་རེད། མོ་བས་བཅད་ཡོད་མ་རེད། མི་ལ་སོ་སོ་གོ་ཡས་བྱོས། ད་དེ་ད་ལྟ་གསར་པ་རེད་ར། གསར་པ་རེད། གཙང་མ་རེད། ཁ་ཚ་ལོག་འདྲི་བཏང་ར། ངས་ཕ་གི་དེ་བཀྲུས་བཞག་གོ་བསམ་ས་ཞོར་དུ་ལ། ད་དེ་ཊེ་བལ་སྒང་ལ་བཏིང་ར། ང་དཔེ་སྙིང་རྗེ་མོ་མཐོང་སོང་། མོ་ལ་ཀ་ལར་གཉིས་རེ་ཞིག་འདུག་ར། ང་མོ་བདམས་ལ་ས་ང་དེ་བདམས་ཡིན་པ། ཁ་ཚ་ང་ཏོག་ཙམ་བྷ་རའིཊ་དང་ཌརྐ་དེ་ཏོག་ཙམ་དགའ་ཡོད། ལའིཊ་ཀ་ལར་ང་ཞེ་དྲག་དགའ་གི་མེད། ཨ་ནི་འོ་འདི་བྱས་ནས་དེ་ཏག་ཏག་ང་རང་ཊེ་བལ་དེ་ལ་བས་ཏག་ཏག་ཤོང་གི་འདུག་ར། ངའི་ཊེ་བལ་དེ་ཆེན་པོ་ཡོད་ར། ཨ་ནི་འོ་འདི་བྱས་ནས། ང་རང་ཊེ་བལ་དེ་ལ་ཏག་ཏག་ཤོང་གི་འདུག་ར། ཨ་ནི་ངས་ཊེ་བལ་ཀློཐ་བཟོས་བཞག་ཡིན་པ། ཨ་ནི་འདི་ག་ལ་ང་ཚོ་བོད་པ་གི་ང་ཚོ་བོད་པ་ག་ཅིག་དེ་རི་མོ་འདུག་ཨ། ང་ཚོ་བོད་པ་ག་ཅིག་རི་མོ་འདུག་ཨ། འདི་རི་མོ་མཐོང་སོང་། སྤྱིར་བཏང་བོད་པ་ག་ཅིག་ང་རང་ད་སྤྱིར་བཏང་བོད་པ་དེ་ར་བ་ཡིན་ན་བས། བོད་པ་ག་ཅིག་རིགས་ཅ་ལག་འདུག་ཚོ་འདུག་ང་དཔེ་དགའ་བོ་ཡོད་དེ། ད་དེ་ཡིས་ཀ་ཨ་འདྲ་ཞིག་བཞག་དགོས་རེད་དེ་ཅིག་རི་མོ་དེ་ཏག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 ་དེ་གི་མི་འདུག་ཨ་ནི་འདི། འདི་ཚོ་དེ་བཞག་ད་དེ་ཚོ་པུ་ར་ང་གོས་འགྲོ་ཅན་ཅན་འགྲོ་ཞིག་རེད། ད་འདི་ལ་ནི་ད་ལྟ་རྗེས་སྟོན་མེད་འདི་ག་ཏི་ཧོང་ཨབ་ལོ་ཀོ། ད་འདི་གཙང་མ་ཆགས་སོང་། ཨ་ནི་ཆུ་ད་ཨོ་བི་ཡས་ལི་རྟག་པར་བཏུང་བཏུང་མ་ར་ཨ་ནི་བཞག་གི་ཡོད་ར། ཨ་ནི་འདི་གཅིག་ང་རང་འདི་ལ་བཞག་གི་ཡོད་ར། འདི་ལ་འདི་བཏང་ཡ་བྱེད། འདི་བཏང་ཡ་བྱེད་ར། ཧུ། འགྲོ་རེད། ཨ་ནི། བེ་ཏྲི་དུ་བེ་ལོ་ཤ་ཤ། བེ་ལོ་ན། བེ་ཏྲི་གོ་ཤ་ཡོད་ཧ་མ་སོང་བེ་ཏྲི་ལོ་སོང་། དེ་ཤ། ཨ་ནི། ཊེ་བལ་སྒང་ལ་ག་རེ་བཞག་ཡོད་ལབ་ན། རི་མོཊ་བྱས། ཨ་ནི་མའུ་སི་བྱས་རི་མོ་ཊི། ཨ་ནི་དེ་ཌི་ཇེ་ཨའི་ཀ་བར་རེད། ད་དེ་བྱེད་ཀྱི་ཡོད། འདི་ཚོ་ཚང་མ་ད་ད་ལྟ་རྟག་པར་དགོས་ཡ་དེ་རེད་གི། འོ་དེ་བྱས་ནས། ཨ་ནི་ངའི་དེ་ཡང་ལ་དེ་ཡང་ལ་དེ་སྤར་དགོས་ར། དེ་ཤ་ཡང་ལ་དེ་སྤར་དགོས། ད་དེ་རིང་ཇེ་སན་ལ་ཅིག་འགྲོ་ཡིན་པ། སེན་མོ་དེ་ཅན་ཅིག་འགྲོ་ཁ་ལར། འདི་ཡང་ལ་ཡང་ལ་སྤར་ཞིག་ཡོད། ཁ་ཡང་ལ་དེ་སྤར་ན་མི་འདི་ཨེ་ལིས་ནང་དུ་གཙང་མ་དེ་དང་པོ་བཟོས་ཚར་བ། ཡིན་ནའི་ཡང་ལ་དེ་ཚོ་སྤར་རེ་འདྲ་བྱས་ན་ཡང་དེ་འདི་འདུག་ག་ས། ནང་དུ་དྲི་མ་དྲི་མ་ཁ་གི་འདུག་འདི་ང་རང་ང་ཅིག་ཆ་ཚང་པོ་དེ་རེད། དེ་བཞག་ང་ཁ་འདོན་དེ་ལ་དེ་གི་ཡོད། དེ་དེ་བཞག་འདི་རུ་རེད་ད། ཨེ་ས་ཨེ་ས་ཧེ། ད་ནང་གི་ལས་ཀ་ཅི་ད་ནས་གཙང་མ་བཟོས་ན་རྫོགས་ཡ་དེ་མི་འདུག་ད་ང་གི་ཁ་ཚིག་ནས་ཕོ་སྒོམ་ཤུ་དེ་ཚོ་ཀོ་ལོ་ཙེ་གཙང་མ་བཟོ་གི་ལ་ར། གཙང་མ་བཟོ་གི་ལ་ནས་མ་བཟོས་ར། ཨ་ནི་ང་སབ་སི་ཀ་རའི་བར་དེ་ཚོ་ཁྱེད་ཕོ་སྒོམ་གཙང་མ་བཟོ་གི་ཀོ་ལོ་ཙེ་དེ་ཚོ་གཙང་མ་བཟོ་གི་ལ་ནས་བཟོས་མ་སོང་ང་ལ་ཟེར། ཨ་ནི་འོན་ཏེ་ལ་ར་ཡ་ཡང་གཅིག་ཡོད་ཨ་ཁ་ལོག་རེད། ལབ་ན་མི་འདོད་ཡང་ཨ་ལེ་ད་སེམས་པ་ནང་ལ་བསྡད་འདུག་ཡ། ཨ་ལེ་ད་ངས་ཡན་དུ་ལ་ཡིན་ད་མ་བཟོས་ན་ཡང་ཁོང་ཚོ་ཁ་ཤས་སྙིང་རྗེ་བཟོ་མཁན་ལ་སོང་བཟོས་མ་སོང་ལས་བྱོ། ང་རང་སེམས་པ་ནང་ལ་བསྡད་འདུག་གི། ཁ་སང་ང་སབ་སི་ཀ་རའི་བར་གཅིག་གི་ལ་སོང་། ཞུ་བཟོ་མ་སོང་ལ་སོང་། ང་ཚོ་དྲན་པ་མི་འདུག་ཁོང་ཚོ་དྲན་པ་འདུག་སྙིང་རྗེ། ད་ང་ཚོ་ལྟད་མོ་རེ་ལྟ་གོ་རེད། ཐུགས་རྗེ་ཆེ་གནང་ལ་ཡིན་སྙིང་ཐག་པ་ནས། རྒྱབ་སྐྱོར་གནང་དང་ཐུགས་རྗེ་ཆེ་གནང་། ད་ངས་དེ་ལྕགས་ཐབ་དེ་ཚང་མ་དེ་བརྗེ་པོ་རྒྱག་ཡིན་པ། ད་ཅི་རྙིང་པ་དེ་གཙོ་བོ་དེ་ཕར་བཞག་ལོན་ཌྲི་བཏང་ས་ལ་བཞག་ཡིན། ཨ་ནི་འདི་ངས་གསར་པ་དེ་ཡིན་པ། ཁ་ཅིག་ལ་ན་འདི་ཊུ་ཝིན་སའི་ཛི་ག་ཅིག་རེད། ཨ་ནི་ཊུ་ཝིན་སའི་ཛི་གཉིས་འདུག་ཨ། ཁ་ཅིག་འདི་རྒྱ་གར་ག་ཅིག་རེད་འདུག་ཨ། རྒྱ་གར་ག་ཅིག་ན་ང་ཚོ་ར་བར་དེ་ཡོད་མ་ར་འགྱིག་དེ། རྒྱ་གར་ལ་ཚང་མ་ཨེ་འདྲ་ཕེ་ཨེ་འདྲ་ཅན་ཅན་བཏིང་གི་ཡོད། ལྕགས་ཐབ་ཨེ་འདྲ་ཅན་ཅན་བཏིང་གི་ཡོད་ར། འོ་འདི་བྱས་ནས། ཨ་ནི། ང་རང་གི་ཊེ་བལ་དེ་ལ་སའི་ཛི་ཏག་ཏག་འདུག་ར། ཨ་ནི་ངས་ཊེ་བལ་ཀོ་ལོ་བཟོས་བཞག་པ། ཨ་ནི་འདི་ག་ལ་བོད་པ་ག་ཅིག་རི་མོ་འདུག་ཨ། རྒྱ་ནག་རྒྱ་རིགས་དང་འདི་ཚོ་འདུག་ཨ། འཁོར་ལོ་དང་འདི་ཚོ། ཨ་ནི་ཚང་མ་བོད་པ་ག་ཅིག་རིགས་ཅིག་འདུག་ཨ། དེ་ཅིག་ད་ནི་ང་དཔེ་དགའ་བོ་ཡོད་འདི་ཚོ། ལྕགས་ཐབ་འདི་བྱས། ཨ་ནི་འདི་ཊེ་བལ་འདི་ཁ་སང་ཉོས་སོང་། ཨ་ནི་འདི་བྱས། ཨ་ནི་འགྲོ་རེད་ད་དེ་འདི་ཏིང་ཡ་འདྲ་བོ་དང་གང་ལ་ཤམ་བུ་འདྲ་བོ་དང་གཅིག་ཡོད་ང་ཚོ་ད། ང་འདི་བོད་པ་ར་རིགས་ཀྱི་ཅ་ལག་དེ་ཚོ་ང་དཔེ་དགའ་བོ་ཡོད། གཅིག་ཡོད་ཨ་ཅེ་ད་ནི་འདི་ད་སོ་སོ་བོད་པ་དེ་རེད་ར། ཡིན་ན་བས། ཁ་ཤས་ཡང་མི་ཁ་ཤས་ཡང་དཔེ་ནང་དུ་ཚོ་སྟོང་པ་བཞག་ཡ་དགའ་བོ་དང་ང་སྟོང་པ་ཅེ་དགའ་གི་མེད་ར། ཨ་ནི་ཁ་ཤས། མི་ཁ་ཤས་ནང་ལ་དབྱིན་ཇི་ལུགས་སྲོལ་འདྲ་བོ་བྱས་ནས་ཀ་ལོར་དང་ཕ་རེམ་འདྲ་བོ་དེ་འདྲའི་ད་ལའིཊ་ཀ་ལར་འདྲ་བོ་དང་སིམ་པལ་དེ་འདྲ་བཞག་དང་དབྱིན་ཇི་ནང་འདྲ་བོ་ང་ཅེ་བསྡད་དགོས་མེད། ཨ་ནི་ང་བོད་པ་ར། ཨ་ནི་འོ་བྱས་ནས་བོད་པ་ག་ཅི་བོད་པ་ནང་ལ་ནས་ནང་ལ་སླེབས་ན་མིན་ད་ཨོ་བོད་པ་ཞིག་ནང་ལ་སླེབས་ཡིན་ད་ལབ་ཆོག་འོ་དེ་འདྲའི་འདྲ་བོ་ཅིག་ང་ར་ཕིལ་ཆགས་འདུག་ར། ང་དཔེ་དགའ་བོ་ཡོད་ར། མི་ཁ་ཤས་ལབ་གི་འདུག་ཨ་ཁྱོད་ནང་ལ་ཅ་ལག་དཔེ་མང་པོ་འདུག་ལབ་གི་འདུག་ང་ཅ་ལག་དེ་མང་པོ་ཡོད་ར། ཡིན་ནའི་ང་ནང་པ་ནི་ཆེན་པོ་ཡོད་རེད། ཨ་ནི་ཅ་ལག་དེ་ཚོ་པ་ནི་སོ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 ་གི་བཞག་ས་ལ་ཏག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 ་ཡོད་ན། ཅ་ལག་མང་པོ་ཡོད་ན་པ་ནི་མི་ཁ་ཤས་ཅ་ལག་མང་པོ་ཇ་ག་གཅིག་གི་ནང་ཁ་ཅོག་མ་ཅོག་འདུག་ཨ། འོ་འདི་འདྲ་ཡོད་མ་རེད། ངས་ཨ་ཅེ་ར་ཁྱོད་ཚོ་ཚང་མ་མཐོང་མཐོང་པ་རེད་ཅེ་རེད། ཨ་ནི་ང་ཅིག་ལྟ་བུ་ཡིན་ན་ནི་ཚང་མ་དེ་ཏག་ཏག་ཏག་བཞག་ས་ཡོད་དེ་འདུག་ད་དེ་དེ་ལ་ནི་བསྡད་ས་ཡོད་རེད། ཨ་ནི་ཕ་གི་ལ་ཕ་གི་ད་བཟོ་པ་དེ་དགོས་ར། ནང་མི་སླེབས་དགོས་ར། མི་སླེབས་ན་དཔེ་ཨ་རམ་ཅིག་བསྡད་ས་ཡོད་ར། ཨ་ནི་ཊེ་བལ་དེ་ཚོ་པ་ནི་ཆེན་པོ་ཡོད་རེད། ཁ་ལག་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་སླེབས་ན་སུ་སླེབས་ན་ཁ་ལག་དེ་ང་ཚོ་དེ་རང་ཟ་གི་རེད་ར། ཨ་ནི་དེ་ཊེ་བལ་དེ་བོད་པ་ཊེ་བལ་དེ་ང་ཚོ་སྔོན་མ་ནས་དཔེ་དགའ་བོ་ཡོད། ང་དེ་ར་དེ་ཉོ་གོ་ཉོ་གོ་ཉོ་ཕོ་ཕ་གི་དེ་གྲུམ་ཙེ་དེ་དང་སྙན་ཞུ་མེ་ཅིང་བྱེད་མཁན་དང་དེ་ཚོ་འགྲོ་དང་ང་ཉི་མ་གཅིག་དེ་ང་ཉོ་ཐུབ་ང་ཉོ་གོ་ཉོ་གོ་སྔོན་མ་ནས་བསམ་གྱི་ཡོད་ཡ། ད་ང་རང་བསམ་རྒྱུ་དེ་པུ་ར་འགྲུབ་སོང་། ཕ་གི་བྱས་དེ་གཉིས་མེ་ཅིང་ཉོས་པ་ངས་ཁ་ཆེ་ལ་ན་ཕ་གི་སེའུ་ར་འོ་དེ་བྱས་ནས། འོ་འགྲོ་རེད། ཨ་ནི་འདི་ཕ་གིའི་པོ་ཏོ་ལ་འདི་ང་ཨ་སུ་གི་ཁེ་མ་ཁོ་ཚོ་རྒྱ་གར་འགྲོ་བྱེད་དུས་ཙམ་པ་ལ་ང་ལ་རྔན་པ་ཁྱེར་ལ་སོང་། ཨ་ནི་དེ་ཏག་ཏག་དེ་ཊི་ཝི་སྒང་དུ་ཤོང་གི་འདུག་ར། ཨ་ནི་ཧ་གོ་ཡ་རླུང་རྟ་དར་ལྕོག་ཆུང་ཆུང་ཞིག་སྒར་འདུག་ཕྱི་ལོགས་ལ་རླུང་རྟ་མང་པོ་སྒར་འདུག་འོ་འགྲོ་རེད། ཨ་ནི་དེ་ལ་བ་ནི་དེ་ཨོཾ་མ་ཎི་པདྨེ་ཧཱུྃ་སྒར་ཡོད་ར། ཨ་ནི་དེ་བོད་པ་ག་ཅིག་འདྲ་བོ་བོད་པ་ག་ཅིག་འདྲ་བོ་ཆགས་སོང་དེ། ད་ངས་ནང་དེ་ཁྱོད་རང་ཚོ་ནང་མི་དེ་དཔེ་ཆེན་པོ་རེད་དེ། ད་དེ་མཆོད་བཤམས་ཆགས་སོང་། ཚང་མ་མཆོད་བཤམས་འདྲ། མཆོད་བཤམས་བྱས། ཨ་ནི་དེ་ཟུར་ལ་ཚང་མ་ང་རང་ཕེ་མི་ལི་ག་ཅིག་པར་གཏོང་ཅིག་བྱས། ནང་མི་དང་སྤུན་ཀྱག་སྤུ་གུ་ཚང་མ། ད་ལི་ཝིང་རུམ་ཡོད་ཆེན་པོ་རེད་ཀྱང་ཅིག་ད་ལི་ཝིང་རུམ་དེ་ཨེ་འདྲ་ཆེན་པོ་རེད་དེ། ཨ་ནི་ཕ་གི་ལ་ད་ ཕ་གི་ལ་ད་ཚང་མ་གང་ལ་ཨ་རག་འདྲ་བོ་དང་དུ་བཞག་ཡོད་ར། དེ་ཚོ་ཚང་མ་ད་འདི་རེད། ཝའིན་གི་ལ་སི་དང་ཝི་སི་ཀི་དང་བོད་པ་ཁ་ཤས་ཨ་ནི་དེ་བོད་པ་ཁ་ཤས་དཔེ་མང་པོ་དཀར་ཡོལ་དང་དེ་ཚོ་དང་ང་དཔེ་དགའ་བོ་ཡོད་དེ་ཇ་དམ་དེ་ཚོ་ཚང་མ་བ་ལ་བཞག་ཡོད་ར། ཨོ་འདྲ་བོ་རེད། ཨ་ནི་དེ་ལ་ངས་ཀྱི་བར་ཆུང་ཆུང་ཅིག་བཟོས་ཡོད་རེད། འདི་ཁོ་རང་བར་ག་ཞིག་རེད་ར། ད་ངས་དེ་ལ་ཝི་སི་ཀི་དང་ད་ང་ཝི་སི་ཀི་དང་ཚོ་ང་བཏུང་གོ་མ་རེད། ད་ཡང་ད་ངས་འདི་བཞག་ཞོར་ཁ་ཚོན་ཌེ་ཀོ་རེ་ཤན་འདྲ་བོ་བྱས། ཡང་མཚམས་མཚམས་རོགས་པ་དེ་ཚོ་སླེབས། ཁོ་གི་གྲོགས་པོ་དེ་ཚོ་དང་། ཨ་ནི་ངའི་གི་རོགས་པ་དེ་ཚོ་མང་ཆེ་ས་བེར་དང་ཝའིན་བཏུང་མཁན་དེ་འདྲ་ར། ཝི་སི་ཀི་དེ་འདྲ་བཏུང་མཁན་ཡོད་མ་རེད། ཨ་ནི་ད་དེ་ཉི་མ་ང་ཚོ་ཧྥ་རན་སི་འགྲོ་དུས་ཙམ་པ་ལ་དེ་ལོ་སང་གི་ཉོས་རེད། འདི་དང་རེཌ་ལེ་བལ་དེ་ཌིའུ་ཊི་ཧྥི་རི་རེད་ལབ་ད། འོ་དེ་ནས་ཉོས་ཡོད་རེད། ད་འདི་ལ་ངས་ཀྱི་ག་བྱེད་ལབ་ན། དེ་ཚོ་ཚང་མ་ད་ངས་ཀྱི་འདི་ལ་ངས་ཚང་མ་དེ་ད་ཌེ་ཀོ་རེ་ཤན་ག་བྱེད་ཡོད། དེ་ཚོ་ཚང་མ་ད་ཨ་རག་བྱེད་ར། ཨ་རག་བྱེད། ཤེམ་པེན། དཀར་ཡོལ་དེ་ཚོ་ཚང་མ་ཀ་ལར་ཕུལ་བྱེད། ང་དེ་ཌེ་ཀོ་རེ་ཤན་བྱས་ནས་བཞག་དགའ་བོ་དཔེ་ཡོད། དེ་ཚོ་དཀར་ཡོལ་དེ་ཚོ་བྱེད་ར། དཀར་ཡོལ་དེ་ཚོ་ར་ཡོད། དེ་ཀ་ལར་འདྲ་མ་ལས་ཡོད་དེ་ཚོ་དེ་འདྲ། ནོར་དེ་ཚོ་ང་ཨ་འདྲ་འདིའི་བར་ནས་དཀར་ཡོལ་དེ་དེ་སྙིང་རྗེ་མོ་ད། བེད་སྤྱོད་བཏང་གོ་མ་རེད་ད། ཡིན་ནའི་བཏང་ན་འགྲིག་གོ་རེད། ཡིན་ནའི་བེ་ངས་འདི་ཀ་ལར་འདྲ་མ་འདྲ་བྱས་ནས་ངས་འདི་ལ་འདི་ཀ་ལར་ཌེ་ཀོ་རེ་ཤན་འདྲ་བོ་བྱས་ནས། ཨ་ནི་དེ་ལ་ད་འདི་ངས་ཁ་སང་པ་རའི་མཱག་ནས་ཉོས་ཡོད། དེ་ག་འདྲ་ཡག་པོ་འདུག་སྙིང་རྗེ་མོ་འདུག་པ་རའི་མཱག་ནས་ཉོས་ཡིན་པ། ཨ་ནི་ད་འདི་དེ་ཚོ་ད་ངས་ཁ་སང་མ་ཤིན་ནས་ཉོས་ཡིན་པ། ཞུ་ཧ་གོ་སོང་། དེབ་ཅིག་ཡོད། དེབ་དེ་ཤིན་ནས་ཉོས་འདུག་ཤིན་ནས་ཤོག་གུ་འདྲ་བོ་ལེབ་ལེབ་འདྲ་བོ་ཅིག་སླེབས་ཀྱི་འདུག་གས། ད་དེ་སོ་སོ་ནང་ལ་སླེབས་ན་སོ་སོ་འགྲིག་གི་རེད་དེ། དེ་ནིའུ་ཡོག་པེ་རིས་ལོན་ཌོན་ལ་ནི་གཅིག་ཉོས་ཡིན་པ། ཨ་ནི་འདི་གཡག་དེ་ད་ང་ཚོ་ཉི་མ་བོད་པ་ཅིག་ཙམ་ནས་བོད་པ་ག་ཅིག་ནས་ཁྲོམ་བཀྲམ་གི་འདུག་འོ་དུས་དེ་སྐབས་དུ་ཉོས་ཡིན། ཨ་ནི་འདི་རྒྱབ་ལ་ད་འདི་རེད་དེ། དེ་ཚོ་ཚང་མ་ད་དགོས་ཡ་འདྲ་བོ་ཅང་ཅང་རེད་དེ། པམ་ཀིན། འདི་གི་མེ་ཏོག་དེ་འདྲ་བཞག་ཤེས་ཡོད། ད་འདི་ཚོ་ཚང་མ་འདྲ་འདྲ། ད་འདི་ཚོ་ཚང་མ་མང་ཆེ་དགོས་ཡ་འདྲ་བོ་ཅང་ཅང་རེད་ཚང་མ། འདི་ནི་ཧ་གོ་ཡ། དེ་དྲི་མ་ཁ་ཡ་ཞིག་འདུག་འོ་འདི་རེད། འདི་ཚོ་ཚང་མ་བློ་བཟང་ལ་ཅ་ལག་དགོས་ཡ་འདུག་བི་ཊ་མིན་དང་འདི་ཚོ་རེད། འདི་ང་ཚོ་སྔོན་མ་དེ་འགྲོ་ས། ག་ས་མེན་དང་དེ་ནས་འགྲོ་ས། འོ་འདི་དུས་སྐབས་དུ་དེ་ངས་འདི་ད་ཡ་དི་གར་ཆེད་དུ་དྲན་གསོ་ཆེད་དུ་ལ་ངས་འདི་ཉོས་ཡིན་པ། ས་ཆ་ག་བར་འགྲོ་ན་བས་འདི་དྲན་གསོ་ཆེད་དུ་རེ་རེ་ཅ་ལག་རེ་རེ་རེ་ཉོ་གི་ཡ། ལ་སི་ཊའིམ་ཝེ་ཀེ་ཤན་འགྲོ་དུས་ཙམ་པ་ཉོས་རེད། ཨ་ནི་དེ་ལ་མེ་ཏོག་ངས་དེ་ཚོ་ཚང་མ་དེ་ཚོ་མེ་ཏོག་ཚང་མ་རྫུན་མ་དེ་རེད་ར། རྫུན་མ་བཞག་ན་དཔེ་དེ་ཡག་ག་འདུག་གི་ཧིན་དུ་ཁ་འདུག་ཁ་ཅིག་ལ་ན་ཆུ་བླུགས་བཞག་ཡོད་ར། ཡིན་ན་ཁ་ལོ་ཤི་འགྲོ་ཡོད་དང་འདི་མ་ལབ་མི་འདུག་ཨ་ནི་དེ་ཚོ་ཚང་མ་དེ་དང་། འདི་ངེད་ཀྱི་གྲོགས་མོ་ཅིག་གིས་སྤྲད་སོང་ང་ལ་གང་ཚང་འདི་གཅིག་དང་། འདི་མེ་ཏོག་དང་འདི་གང་ཚང་བྱས། ཨ་ནི་འདི། འདི་དང་འདི་གང་ཚང་དུ་ངའི་གྲོགས་མོ་ཅིག་གིས་སྤྲད་སོང་། ལས་ཀ་བྱེད་ས་ལ་ར། མོ་མོ་གོ་ལ་སོང་ང་གོ་བས་ལ་སོང་གོ་ལ་ཡིན་པ། ཨ་ནི་ཤེལ་སྒོ་དང་ནང་ལོགས་མར་པ་བླུག་རྒྱུ་བྱས། ཨ་ནི་དེ་ཚོ་ཚང་མ་མོ་སྤྲད་སོང་། འོ་འགྲོ་རེད། ད་འདི་ནས་ཕར་ད་ངས་ཁྱོད་ཚོ་ལབ་ཡ་དེ་ག་རེ་ལབ་ན། ཅ་ལག་མང་པོ་ཡོད་ན། ཅ་ལག་མང་པོ་ཡོད་ན་པ་ནས་བཞག་སྟངས་བརྗོད་ར། སོ་སོ་ད། སོ་སོ་བཞག་སྟངས་དེ་ཏག་ཏག་ཏག་བཞག་ན་ཨ་ནི་བྱ་དགའ་གཅིག་གི་མཐོང་གི་མ་རེད་གས། ཁ་ཅིག་ལབ་ན། ཁེངས་སྐྱུང་དེ་མཐོང་གི་རེད་ར། ཡིན་ན་པས། ཅ་ལག་དེ་ཚོ་སོ་སོ་བཞག་ས་གི་ཅ་ལག་བཞག་ས་གི་དེ་ལ་ཏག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 ་བཞག་ཡོད་ར། འོ་དེ་བྱས་ནས་པོ་རོབ་ལེམ་གང་ཡང་མི་འདུག་ཁ་ཅིག་ནང་ར་ནང་ཆེན་པོ་ར། རུམ་དེ་ཚོ་དཔེ་ཆེན་པོ་རེད། ཨ་ནི་འོ་འདྲ་རེད། ཨ་ནི་དེ་ཚང་མ་སྟོན་སོང་། དེ་ཚོ་ཚང་མ་འོ་འདྲ་རེད། ཨ་ནི་དེ་ལ་ཚང་མ་ད་དེ་རེད་དེ། ཝའིན་གི་ལ་སི་དང་ཨ་ནི་མར་ག་རི་ཊ། ཝའིཊ་ཝའིན་དང་བེར་བཏུང་ས། ཨ་ནི་དེ་བ་ལ་ཚང་མ་བོད་པ་ཁ་ཅིག་ད་རེད། དཀར་ཡོལ་དེ་འདྲ་དང་ཐུག་པ་བཏུང་ས་ལ་ཡ་ཚར་ཚར། ཨ་ནི་དེ་ལ་ཡོད་རེད། ཇ་འཐུང་ས་ཀབ་བྱས། ཝའིན་གི་ལ་སི་ཁ་ཤས་ཤིག་བ་ལ་ཇ་དམ་དུམ་ཚང་མ་དེ་བཞག་ཡོད་ར། ཨ་ནི་དེ་ཚོ་ཚང་མ་ཕེ་མི་ལི་ཁ་ཅིག་པིག་ཅར་རེད་ར། ཚང་མ་ང་རང་སྤུན་ཀྱག་དང་སྤུ་གུ་དང་ཚང་མ་ཁ་ཅིག་ཕེ་མི་ལི་པིག་ཅར་ཡོད་རེད། སྦྱིན་བདག་ཁ་ཅིག་པར་བཞག་ཡོད་ར། འོ་དེ་འདྲ་བོ་རེད། ཨ་ནི་ཧོལ་ཝེ་དེ་ནི་མ་གཏོགས། ཧོལ་ཝེ་དེ་མ་འདི་ཐབ་ཚང་རེད། ཐབ་ཚང་མ་ནི་ང་ཆེན་པོ་རེད། ཐབ་ཚང་མ་ནི་ལོགས་ཀ་ཡོད་རེད་དེ་དོ། ཐབ་ཚང་པུ་ར་ལོགས་ཀ་རེད། ཆེན་པོ་རེད། ད་ཁྱོད་ཚོ་ཧ་གོ་ག་རེད་ཟེར། ངས་ད་ག་སྟོན་བཞིན་པ། འདི་ནས་མར་འགྲོ་ན། འདི་ནས་མར་འགྲོ་ན། བཱ་ཐི་རུམ། བེཌ་རུམ། ཨ་ནི་གེ་སི་རུམ། ད་འདི་ལོན་ཌྲི་དེ་བཞག་བཞིན་པ། ད་འདི་ལོན་ཌྲི་རུམ་རེད། ང་རང་ག་ཅིག་སྐོར་དུ་ཚང་མ་དེ་ད་འདི་ལ་པ་ནི་ད་དེ་གང་ལ་གར་དུ་ཨ་ངེ་གི། ཨ་ནི་འདི་ཆུ་ཤུ་གང་འགྲོ་ག་ཅིག་བློ་བཟང་ག་ཅིག་རེད། དེ་གར་རྒྱུ་རེད། ཨ་ནི་ཕ་གི་དེ་དང་ཕ་གི་པེན་ཊིང་དེ་ང་སྦྱིན་བདག་གིས་སྤྲད་སོང་། དེ་གར་ཞིག་ཕ་གི་པོ་ཏོ་ལ་དེ་ཕེ་ག་རིམ་པ། ཨ་ནི་འདིར་མ་ངས་ཡོད་ཆིབས་ཀྱི་གློག་གོང་ད་གློག་པ་རེད། དེ་རེད། དེ་ལ་གར་ཞིག་ར། ཨེ་འགྲོ་རེད་ད། ངས་སྟོན་དེ་མ་ཏ་ལབ་ཅ་ལག་མང་པོ་ཡོད་ན་པ་ནི་ སོ་སོ་གི་ཅ་ལག་བཞག་སྟངས་དེ་ཚོ་ཏག་ཏག་ཏག་བཞག་ན་ཨ་ནི་གད་སྤུ་སྟོག་པོ་མཐོང་གི་མ་རེད་ལབ་ཡ་རྒྱུ་མཚན་དེ་རེད་ར། དེ་ནས་དེ་ཚང་མ་གང་ནས་བྱས་ནས་བར་བར་དུ་བོར་ར་ཇུ་ད་བཞག་ཡོད་ར། ད་དེ་ཚོ་ང་དེ་ཚོ་ང་ལ་ད་ད་ལྟ་གཞན་པ་ཞིག་ལ་ད་ཡིན་དེ་ཚོ། ད་འདི་འདྲ་རུ་རེད་དེ། འདི་ཚང་མ་བོད་པ་ག་ཅི་རེད། ང་ཚོ་ཡི་གེ་འདི་ཚོ་བཞག་ས་ཡོད། ཚང་མ་བོད་པ་ག་ཅི་རེད། འདི་ཚོ་ཚང་མ་བོད་པ་ག་ཅི་རེད་དེ་དོ། འདི་དང་འདི་དང་འདི་དང་ཚང་མ་བོད་པ་ག་ཅི་ར། ཚང་མ་བོད་པ་ག་ཅི་རེད་དེ། དེ་དོ། ད་ནི་ང་འདི་བེད་རུམ་ལ་ཡོད་རེད། དོ། བེད་རུམ་ནང་ལ་ཡོད་རེད། ཚང་མ་ཡོད་ད། ང་ལ་ཡ་ག་རེ་ལབ་ན། མི་ཁ་ཤས་ཅ་ལག་ཨ་མ་ཡ་ཡ་ནང་ཅ་ལག་དཔེ་མང་པོ་འདུག་ཨ་ལབ་གི་འདུག་ང་ལ། ཌ་སི་ཆགས་ཀྱི་རེད། འདི་ཆགས་ཀྱི་རེད། I know ཌ་སི་དེ་ཆགས་ཀྱི་རེད། ཌ་སི་དེ་ཅ་ལག་མེད་ན་མིན་ཌ་སི་ཆགས་ཀྱི་རེད། ཅ་ལག་ཡོད་ན་ད་ཌ་སི་ཆགས་ཀྱི་རེད། ཅ་ལག་མེད་ན་མིན་ནི་ཌ་སི་ཆགས་ཀྱི་ཡོད་རེད། ག་ཅི་ལབ་ན། ང་ཚོ་སྦྱིན་བདག་ཁོང་ཚོ་ནང་ལ་མིན་ནི་ཅ་ལག་ཞེ་དྲག་ཡོད་མ་རེད། ཁང་པ་དཔེ་ཆེན་པོ་རེད། ཅ་ལག་ཞེ་དྲག་ཡོད་མ་རེད། ཡིན་ན་པས་ཌ་སི་ཆགས་ཀྱི་འདུག་ད་ལྟ་གཙང་མ་བཟོ་ན་ད་ལྟ་ཆགས་ཀྱི་འདུག་ད་ལྟ་གཙང་མ་བཟོ་ན་ད་ལྟ་ཆགས་ཀྱི་འདུག་འོ་དེ་བྱས་ནས་ཅ་ལག་ཌ་སི་ཆགས་ཡ་དེ་ཅ་ལག་མང་པོ་དང་ཅ་ལག་ཉུང་ཉུང་ག་ཅིག་མ་རེད་ལབ་ཡ་རྒྱུ་མཚན། སྐད་ཆ་ལབ་ཡ་རྡོག་རྡོག་འདི་རེད་ད། ཨ་ནི་ང་རང་གི་ད་ལྟ་ངའི་ནང་ལ་ངས་ཀྱི་ཅ་ལག་བཞག་ཡོད་ན་བ་ནི། ཅ་ལག་དེ་ཚོ་ཚང་མ་སོ་སོ་བཞག་ས་གི་སོ་སོ་དགོས་བཞག་ས་དེ་ལ་ཏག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 ་བཞག་ཡོད་ན། ཨ་ནི་རྙོག་དྲ་ཅི་ཡོད་མ་རེད། ཨོ་ད་ངས་ག་ཅིག་ཅ་ལག་དེ་འདི་འདྲ་བོ་ཅོ་འདི་ག་བ་འདུག་ལབ་ན་ང་ཐག་ལེན་ག་འགྲོ་ཡོད། ཨོ་འདི་ག་བ་བཞག་འདུག་ལབ་ན་ང་ཐག་ལེན་ག་འགྲོ་ཡོད། ད་ཨེ་འདྲ་རེད། ད་ད་ལྟ་ང་ལི་ཝིང་རུམ་ལ་བ་ནས་ནས་ཚང་མ་ད་ལྟ་ཊེ་བལ་སྒང་ལ་བཞག་འདུག་བ། ཚང་མ་ང་རང་དགོས་ཡ་རེད། ང་རང་ཞོགས་ཀས་སྨན་ཟ་བའི་ཊ་མིན་ཟ་ཡ་དང་ཨ་ནི་ཚྭ་དང་ཅི་ནི་དང་ཨ་ནི་ཁ་ལོག་རེད། དེ་ཊི་ག་ཅིག་དེ་ཇ་བཏུང་དུས་ལ་བ་ལ་བཞག་ས་འགྲོ་དང་དེ་འདྲ་ཡོད། ཚང་མ་དགོས་ཡ་དེ་ཚོ་ཏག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 ་བཞག་ཡོད་ང་ལ། མོ་གོ་ཡ་ཇ་ག་ཆེ་གི་ང་འདི་བཞག་ཅེས་གོ་མི་ར། མོ་གོ་ཡ་ཚང་མ་ད་ང་ཚོ་གར་བེཇ་བཏང་གོ། ད་དེ་དགོས་ཡ་མི་འདུག་དེ་དགོས་ཡ་མི་འདུག་དེ་དགོས་ཡ་མི་འདུག་ཚང་མ་གར་བེཇ་ནང་བླུགས་གཡུག་གི་ཡོད་ཚང་མ། ཨ་ནི་ད་ལྟ་དེ་ཡོད་མཁན་སོ་སོ་དགོས་ཡ་ཅི་ནི་གོ་འདུག་ལ་ནི་ཐག་ལེན་ཡ་ཚྭ་གོ་ཐག་ལེན་ཡ་ར། ཨ་ནི་སོ་བཀྲུ་ཡ། སོ་བཀྲུ་ཡ། ཅི་ནི། ཚྭ། ཨ་ནི་ང་རང་ང་ཅི་སྨན་བའི་ཊ་མིན་འགྲོ་འདུག་བྱས་འོ་དེ་ཚོ་བཞག་ཡོད་རེད། འོ་དེ་འདྲ་ལབ་ཡ་རེད་ད་ངས། ད་ད་ཐབ་ཚང་ནང་ལ་ཡིན་ད་བས་ན་ཚང་མ་དེ་འདྲ་རེད། ང་རང་ཅ་ལག་ག་བ་བཞག་འདུག་ང་རང་ཐག་ཐག་ལེན་ཆོག་ཆོག་རེད། ཨ་ནི་འདི་ག་བ་འདུག་འདི་ག་བ་འདུག་ལ་ག་བ་འདུག་ཨ་ནི་འཚོལ་འདུག་མ་རེད། ང་ཁ་ཅིག་ལབ་ན་ཐབ་ཚང་ནང་ལ་མང་ཆེ་ང་ལས་ཀ་བྱེད་དགོས་ར། འོ་དེ་བཞིན་ངས་བློ་བཟང་ལ་ལབ་ཀྱི་ཡོད་ར། ཁྱོད་རང་མཚམས་མཚམས་ཁོ་ཁ་ལག་བཟོ་ཁོ་ལས་ཀ་བྱེད་བྱེད་ན། བཞག་ས་ག་བ་བཞག་ས་དེ་རང་བཞག་ལབ་ཀྱི་ཡོད་ངས། ཁ་ཅིག་ཡང་ང་ལེན་ག་འགྲོ་འདོད་ཡོད་མ་རེད་ཡ། ཨ་ནི་འོ་དེ་བྱས་ནས་ང་ཅ་ལག་དེ་ཚོ་ཚང་མ་མི་འདས་ང་རང་གིས་འདི་བྱེད་ཀྱི་ཡོད། ད་ལྟ་འདི་ལ་བཞག་འདུག་ཨ། ཚང་མ་དེ་ང་རང་འགྲིག་ཡོད། ད་དེ་ཚོ་ང་ཚང་མ་every morning ང་ལ་དགོས་དེ་དེ་ཨི་ལ་ཅི་དང་ལོང་དང་བྷི་ལེག་པེ་པར་དང་དེ་ཚོ་འདུག་ཨ་ནི་དགོས་ཡ་དེ་ཚོ་ཚང་མ་མདུན་ལ་བཞག་ཡོད་རེད་དེ། ཞོགས་ཀས་བློ་བཟང་ཁོ་རང་ཞོགས་ཀས་དེ་ཀོ་ཧྥི་འཐུང་དགོས་རེད། ཇ་འཐུང་དགོས་མ་རེད། ཨ་ནི་ཁོ་རང་ཀོ་ཧྥི་དེ་ན་བཟོ་དགོས་རེད་དེ། མཚམས་མཚམས་འདི་འཐུང་དགོས་རེད། མཚམས་མཚམས་འདི་འཐུང་དགོས་རེད་ར། འོ་འདྲ་བོ་ལབ་ཡ་ཡིན། ཨ་ནི་ད་དེ་ལས་ནས་ཨེ་འདྲ་རེད་དེ། ཅི་ནི་འདུག་ཨ། ཅི་ནི། ཇ་པ་ཏི། ཚྭ། དེ་བདུན་ཁོ་ན་བཞག་ཡོད་དེ། བཞག་ཆོག་ཆོག་འདུག་ཨ། མ་ས་ལ་འདི་འདུག་ཨ། ཁ་ལག་བཟོ་དུས་ཙམ་པ་ལ་མ་ས་ལ་ལེན་ཆོག་ཆོག་རེད། ཅི་ནི། ཚང་མ། ཨ་ནི་སྐྱོ་ཚང་མ་རེད། ལྕགས་ག་ཅིག་སྐྱོ་དེ་ཚོ་ཚང་ལྕགས་ག་ཅིག་རིགས་ག་ཅིག་ཡོད་ར། ད་སྐྱོ་དང་ག་རེ་ཡིན་ན་བས་ཚང་མ་མཉམ་དུ་བཞག་ཡོད་རེད་ངས་དེ་ལ། ད་དེ་ཤིང་ག་ཅིག་སྐྱོ་དེ་ཚོ་ཚང་མ་ལོགས་ཀ་བཞག་རེད། ཁ་ཁ་བཞག་ཡོད་རེད། ཨ་ནི་འགྱིག་ག་ཅིག་ཚང་མ་ལོགས་ཀ་བཞག་རེད་དོ། འགྱིག་ག་ཅིག་ཆེ་དེ་ཚོ་ཚང་མ་ངས་ལོགས་ཀ་བཞག་ཡོད་རེད། ཨ་ནི་ཆུང་ང་ཚང་མ་དེ་བཞག་ཡོད་རེད་དོ། འོ་འདྲ་བོ་རེད། ཨ་ནི་དེ་ནང་ལོགས་ལ་དེ། པུ་ར་མ་ས་ལ་རེད། མ་ས་ལ་བྱས། ཨ་ནི། དེ་ལ་བ་ནས་ངས་ཚང་མ་ཏག་ཏག་བཞག་ཡོད་རེད་དེ། པི་ལེཊ་དེ་ཚོ་ཚང་མ་གང་བོལ་ཚང་མ། ད་ང་མོ་གོ་ཡ་དེ་ཚོ་ཚང་མ་ངས་སྒང་ལ་བཞག་ཡོད་རེད་དེ། ང་ནམ་རྒྱུན་དེ་ད་ནམ་རྒྱུན་དེ་བེད་སྤྱོད་བཏང་ཡ་ཚང་མ་བ་ལ་བཞག་ཡོད་ར། དེ་ཚོ་ཆེ་དེ་ཚོ་རེད། བོལ་དེ་ཚོ་ང་དགོས་ཡ་ཡོད་མ་རེད། འདི་མང་ཆེ་མཚམས་ལ་བེད་སྤྱོད་བཏང་གི་རེད། འདི་མང་པོ་བེད་སྤྱོད་བཏང་གི་རེད། ཨ་ནི་འདི་ཚོ་ཚང་མ་བོལ་ར། འདི་ཚོ་ཐ་ལིང་འདི་ཚོ་ང་ཚོ་ནེ་པཱལ་གྱི་ཐ་ལིང་ཡོད། ད་འདི་ཚོ་བེད་སྤྱོད་བཏང་གི་རེད། འདི་བེད་སྤྱོད་བཏང་གི་རེད། འདི་བེད་སྤྱོད་བཏང་གི་རེད། ཨ་ནི་འདི་ཚོ་ད་ཐ་ལི་ཟ་དུས་ཙམ་པ་ལ་བླུགས་ས་ཅིག་ངས་མ་བལ་ཡུལ་ནས་ཉོས་ཟ་ངས་འོ་འདི་བྱས། ཨ་ནི་འདི་ཀབ་འདི་བལ་ཡུལ་ནས་ང་བསྐྱོན་རེད། འདི་ཚང་མ་བལ་ཡུལ་ནས་ང་བསྐྱོན་རེད་ར། ད་ང་རང་གོས་ཡ་དེ་ཚོ་པུ་ར་བ་ལ་བཞག་ཡོད་རེད། ཞེ་དྲག་མོ་གོ་ཡ་དེ་ཚོ་ཚང་མ་ངས་སྒང་ལ་བཞག་ཡོད་རེད། ང་གོས་ཡ་ཡོད་མ་ར། འོ་དེ་བྱས་ནས། ད་ཨེ་འདྲ་རེད། ལེན་ཆོག་ཆོག་སོ་སོ་ནམ་རྒྱུན་དེ་everyday useful བྱས་དེ་ཚོ། ཨ་ནི་ངས་འདི་ལ་བཞག་ཡོད་རེད། ཚང་མ་ཏག་ཏག་བཞག་ཡོད་རེད། ངས་ཚང་མ་འདུག་འོ་འདི་ལ་ཡ་རེད། जो भी है सामान ज़्यादा है། ས་མན་དེ་མང་པོ་ཡོད་རེད་ར། ཡིན་ནའི་ས་མན་མང་པོ་ཡོད་ན་པ་ནས་བཞག་སྟངས་དང་ཏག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 ་བཞག་ན་ཨ་ནི་སོ་སོ་གིས་ཨོ་ང་འདི་ང་ལ་འདི་དགོས་འདུག་ལབ་ན་ང་ཏག་ལེན་ག་འགྲོ་ཡོད་རེད། ཨོ་འདི་དེ་ལ་ཡོད་ལབ་ཡོད་ཅོ། ཨོ་དེ་འདྲ་འདྲ་བོ་རེད། ཨོ་དེ་འདྲ་འདྲ་བོ་རེད། ཨ་ནི་ད་ང་ག་རེ་བྱེད་ལབ་ན། ཀློ་ཟེཊ་དེ་ཚར་སོང་ཨ། ཨོ་ཁེ། ལས་ཀ་ཆེན་པོ་ཞིག་ཚར། ཁྱོད་ཚོ་ལ་བས་ན་བི་ཌིའོ་ཅིག་བཟོས། ང་རང་ཡང་གཙང་མ་ཅིག་ཆགས་སོང་ར། ཨ་ནི་ད་དུང་ཚོ་ངས་ཚ་ར་ཚ་ར་སྟོན་ཡ་དེ་ངས་ག་ཅིག་སྟོན་རེད་ལབ་ན། ཅ་ལག་མང་པོ་ཡོད་ན་པ་ནས་བཞག་སྟངས། ཅ་ལག་མང་པོ་ཡོད་ན་པ་ནས་བཞག་སྟངས་ཏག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 ་བཞག་ཡོད་ན། མཐོང་གི་མ་རེད་ཅ་ལག་ཞེ་དྲག་ཅ་ལག་ཁོ་རང་ས་ཆ་ལ་ཏག་ཏག་བཞག་ཡོད་རེད་ར། ཨ་ནི་ང་ཚོ་སོ་སོ་བསྡད་ས་དང་ཉལ་ས་དེ་ཚོ་ད་སེམས་ཁྲལ་བྱས་ཡོད་མ་རེད། ད་ཉལ་ག་འགྲོ་ཡོད་རེད། འོ་དེ་ལ་ཡ་རེད། རྒྱུ་མཚན་ད་ངས་སྟོན་ཡ་འདི་རྒྱུ་མཚན་འོ་འདི་རེད། ཅི་ད་ང་སྟོན་དགོས་དེ་ཡོད་མ་རེད་ར། ཡིན་ན་བས་ངས་ད་ཁྱོད་ཚོ་ལ་ལ་རེད། ད་ཅ་ལག་མང་པོ་ཡོད་ན་པ་ནས་བཞག་སྟངས་ཏག་ཏག་བཞག་ན། ཅ་ལག་མང་པོ་ཡོད་ན་ཁྱད་པར་ཡོད་མ་རེད་ལ་ཡ་རེད། ཁ་ཤས་ལ་ང་ཚོ་མི་མང་པོ་ནང་འགྲོ་འོ་ར། མི་ཁ་ཤས་ནང་ལ་ཅ་ལག་མང་པོ་འདུག་ཨ། ཨ་ནི་ཅ་ལག་མང་པོ་ཡོད་ན་པ་ནས་ཨ་ནི་ཅ་ལག་དེ་ཚོ་བཞག་སྟངས་མ་ཤེས། བཞག་སྟངས་མ་ཤེས། ཁ་ཤས་ཡང་ཨོར་ག་ནའི་ཛི་བྱེད་སྟངས་ཤེས་ཀྱི་མི་འདུག་ཨ། ང་ཡང་ཨེ་འདྲ་དྲང་པོ་བཤད་ན་ང་རང་ག་ཅིག་དེ་ག་རེ་ལབ་ན། ང་རང་ཨོར་ག་ནའི་ཛི་བྱེད་ལ་དཔེ་དགའ་བོ་ཡོད། དྲང་པོ་བཤད་ན་ར། ང་གཙང་མ་གཅིག་དེ་ང་གཙང་མ་དེ་དཔེ་དགའ་བོ་ཡོད། ཅི་ད་ནས་སོ་སོ་ལ་བས་ནས་པེམ་པར་བསྡད་ཀྱི་འདུག་ང་ཚོ་ད་ང་ཆུ་ཚོད་ཧ་གོ་ད་ང་སྐྲ་ཀ་ལར་བཏང་ང་འགྲོ། སེན་མོ་ཟླ་བ་ཟླ་བ་སེན་མོ་བཟོ་ག་འགྲོ། ཨ་ནི་ཨན་བོག་སི་ཤོ་པིང་བྱེད་ག་འགྲོ། ད་ལྟ་ང་དེ་ལ་ཤོ་པིང་ཏོག་ཙམ་ཉུང་བ་བྱས་རེད། ང་སྔོན་མ་ང་མང་པོ་དཔེ་འགྲོ་གི་ཡོད། སྔོན་མ་ཨེ་ཝི་རི་ཝིག་ཨེན་ཌི་ང་ཤོ་པིང་འགྲོ་གི་ཡོད། ད་ད་རེས་དེ་ལ་ང་ཤོ་པིང་ཞེ་དྲག་འགྲོ་གི་མེད་ར། དང་སོ་སོ་ལ་ཧ་ལས་ཡ་གི་ད་དཔེ་དགོས་ཡ་ཅིག་ཡོད་ན་ཨ་ནི་ང་འགྲོ་གི་ཡོད་ར། གཞན་པ་ང་འགྲོ་གི་མེད། ཨ་ནི་འོ་འདི་གཅིག་ལ་ཡིན། ཨ་ནི་ཁ་ལོག་རེད། ད་ཅི་ཁ་ལ་སེམས་པ་ཅི་ཤི། འོ་འདྲ་རེད་ད། ཨོར་ག་ནའི་ཛི་བྱེད་ཡ་དགའ་བོ་ཡོད་ལ་སང་ངས་འོ་འདི་ལ་ཡིན། གཙང་མ་བྱེད། སོ་སོ་ཡིན་ན་རེད། གཙང་མ་དང་དེ་བྱེད་དེ་དགའ་བོ་ཡོད་ར། ཨ་ནི་ང་རང་སོ་སོ་ནང་ཡིན་ན་པ་ནི། ག་དུས་ཡིན་ན་པ་ནི་ལས་ཀ་ཡོད་ན་རེད། ལས་ཀ་མེད་ན་རེད་ར། ལས་ཀ་ཡོད་ན་པ་ནི་དགོང་དག་ནང་ལ་སླེབས་ན་པ་ནི་ཚང་མ་གཅིག་ཡོད། བཞག་ཡས་དེ་ཚོ་བཞག་བསྡུ་ཡས་དེ་ཚོ་ཕར་སོ་སོ་ས་ཆ་ལ་ཕར་ཏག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 ་བཞག་གི་ཡོད། ངས་བློ་བཟང་ལ་ལབ་ཀྱི་ཡོད། ཅ་ལག་དེ་ཚོ་ཚུར་ལེན་ཚར་ན་ཕར་བཞག་ལབ་ཀྱི་ཡོད། ལེན་ན་ཕར་བཞག་ལབ་ཀྱི་ཡོད་ར། མཚམས་མཚམས་ཅ་ལག་མང་ང་ཅ་ལག་མང་པོ་ཊེ་བལ་སྒང་ལ་ཅ་ལག་མང་པོ་བཀྲམ་རྒྱུ་མཐོང་གི་རེད། ཨ་ནི་ང་མགོ་ན་གི་འདུག་ང་དཔེ་མགོ་ན་གི་འདུག་འོ་བྱས་ནས་ང་སྦྱིན་བདག་ནང་ལ་བས་ནས་ང་ལས་ཀ་བྱེད་ན་པ་ནས། ང་གཙང་མ་དེ་དགའ་བོ་སྦྱིན་བདག་ཧ་གོ་རེད། ང་ག་དུས་ནས་ནང་ལ་མི་འདུག་ཀའུན་ཊར་ཚང་མ་སྟོང་པ་རེད། ཀའུན་ཊར་ལ་ཁ་ཁུ་བྱོས་མ་རེད། འོ་བྱས་ནས་ཁོང་ཚོས་མོས་འདི་ང་མ་ལེན་ངེས་ལ་མི་འདུག་ཁོང་ཚོ་གཙང་མ་བཟོས་ཤིག་ག་བྱས་ན། ང་དགའ་བོ་ཡོད་མ་རེད། འོ་བྱས་ནས་ཁོང་ཚོ་ད་རྟག་པར་ང་བསྡད་དུས་ཙམ་པ་ངས་གཙང་མ་བསྡད་ན་ཁོང་ཚོ་ཚོ་བསྡད་ན་ཁོང་ཚོ་འཚེར་གྱི་འདུག་ཨ། ང་མ་ལེན་ངེས་ལ་ཁོང་ཚོ་པུ་ར་ཀའུན་ཊར་ཕྱི་ཐག་རྒྱབ། ཌིཤ་ཝ་ཤར་དེ་ཚོ་བཏང་། གར་བེཇ་དེ་ཚོ་གཡུག་པུ་ར་གཙང་ཊེ་བལ་ཚང་མ་ཕྱིས་ནས་བཞག་ཤིག་གཙང་མ་བྱས་ནས། ཁོང་ཚོ་གི་གཙང་མ་བཟོས། ཨ་མ་དེ་གི་བཟོ་གི་མ་རེད། ད་པའོ་དེ་གི་བཟོ་གི་རེད། ཨ་མ་དེ་གི་ལ་གི་ཁྱོ་ག་དེ་ལ་ཡིན་ལ་ཟེར། ཡ་ཡ་ལི་ཌར་རེད། གཙང་མ་བཟོས་ལ་ཡིན་ཟེར་ར། ཨ་ནི་པའོ་དེ་གི་ད་མང་ཆེ་ད་པའོ་དེ་གི་བྱེད་ཀྱི་རེད། ཨ་མ་དེ་ཞེ་དྲག་བྱེད་ཀྱི་མ་རེད། པའོ་དེ་གི་ད་སྤུ་གུ་ལ་ཊེག་ཀེར་བྱས་ཡིན་ན་རེད། ཨ་ནི་ནང་ལ་ཡ་མ་ཅིག་དཀར་ཀུར་བྱས་དེ་ཚོ་དང་པུ་ར་པའོ་དེ་གི་བྱེད་ཀྱི་རེད། ཨ་མ་ཞེ་དྲག་བྱེད་ཀྱི་མ་རེད། འོ་འདྲ་བོ་རེད། ད་ངས་མདང་དགོང་བི་ཌིའོ་བཟོས་ཡོད་ར། མདང་དགོང་ས་ར་ཊེ་ཀ་ཅིག་ཞོགས་ཀས་ནས་བྱས་ང་ཚོ་ད་ག་རེ་བྱེད་དགོས་ཚང་མ་ང་མདང་དགོང་ཕྱི་ལོགས་འགྲོ་མེད་པ་ནང་ལ་བསྡད་བྱས་ཉི་མ་ཉིན་ག་ར་རེས་བྱས་གཟུགས་པོ་བཀྲུས་ཁ་ལག་ཟ་ལྟད་མོ་ལྟ་བཞིན་བསྡད་ཡིན་ར། ཨ་ནི་ད་རིང་ཅིག་ཡིན་ན་ང་ཇེག་ས་ན་འགྲོ་ཡིན་ར། ཇེག་ས་ན་ལ་འགྲོ། ཨ་ནི་སེན་མོ་དེ་ཅིག་ཀ་ལར་ཅེན་ཇི་ཅིག་བྱས། ཨ་ནི་ང་ཁ་ལག་ཕྱི་ལོགས་ཟ་ལན་ཆི་ཕྱི་ལོགས་ཟ་བྱས་ཡིན་ར། སེན་མོ་དེ་ཅེན་ཇི་བྱས་ག་ས་བ། འདི་སྟོང་པ་ཆགས་བསྡད་འདུག་དེ་ཚོ་སྐྲ་འཐེན་གྱི་འདུག་འདི་སྐྲ་དེ་ཚོ་སེན་མོ་འདི་ནང་ལོགས་འཛུལ་ར། སྐྲ་འདི་འཐེན་གྱི་འདུག་ག་འདི་སྟོང་པ་ཆགས་ན་འདི་ཇེལ་འདི་ར་དཔེ་མཁྲེགས་པོ་འདུག་འདི་གི་ཨེ་འདྲ་ཨེ་འདྲ་བྱས་ན་མ་བདེ་བོ་མི་འདུག་ཁ་ཅང་འདི་ཕིལ་ཨབ་བྱེད་དགོས་ར། ཨ་ནི་ཇེལ་དེ་ཚོ་ཡང་དགོས་ཀྱི་དེ་མ་རེད། ད་ཡང་ཆུང་ཆུང་བསམ་ཡོད། ད་ནེལ་པོ་ལིཤ་ཅག་དགོས་མི་འདུག་བཟོ་ག་འགྲོ་གི་འདུག་བསམ་གྱི་ར། ཁ་ཅང་ལ་ན་ཡིན་གཅིག་མིན་གཅིག་ནེལ་པོ་ལིཤ་དགོས་ཀྱི་མ་རེད། ད་འདི་དགོས་ཀྱི་མ་རེད། ཁ་ཅང་ཇེལ་ར། ད་དེ་ག་དུག་ཤི་ག་ལ་ན་དེ་ཁྱོད་མཐོང་གི་འདུག་དེ་སྟོང་པ་འདུག་ཁྱོད་ཚོ་ཇེལ་བྱུང་འདུག་ཟེར་ཧ་གོ་གི་རེད། ཨེག་སི་ཊེན་ཤན་བྱེད་མཁན་འདུག་ཚོ། སྟོང་པ་ཆགས་ན། ཨ་ནི་འདི་པར་ལ་སྟོང་པ་ཆགས་ན་ཨ་ནི་ག་རེ་ཡིན་ན་པ་ནི་འཐེན་གྱི་འདུག་ར། ཨ་ནི་དེ་སྙིང་རྗེ་མོ་མཐོང་གི་མ་རེད། དེ་པད་མ་ལེགས་ཀྱི་འགྲོ་མཐོང་ཚོ་པས་མཐོང་གི་རེད། ད་ཁྱོད་ཚོ་ད་ཀེམ་ར་ནང་མཐོང་གི་ཡོད་ན་མེད་ན་གང་ཤེས། ད་དེ་ཚོ་གོ་གི་མ་རེད། ད་དེ་ཚོ་དེ་ཁྱོད་རང་ཟླ་བ་ཟླ་བ་དེ་གི་རེད། ཟླ་བ་དོ་དེ་དེ་གི་རེད་ར། ཡིན་ནའི་དེ་དེ་ག་རེ་ང་ཚོ་ག་ཅིག་ལོ་ན་ཕིལ་ཨབ་བྱེད་དགོས་རེད་དེ་ནང་ལོགས་ད། ཨ་ནི་འོ་དེ་བྱས་ནས་ཕིལ་ཨབ་བྱས་ན་བས་ངས་ཀ་ལར་ད་ག་རང་བྱེད་ཀྱི་མེད། ཁ་ཅིག་ན་ཡང་འདི་ཚོ་མར་བཀོག་དགོས་རེད། ཁ་ཅིག་ཚང་མ་མར་བཀོག་དར་གཙང་མ་བཟོ་ལས་ཀ་དཔེ་མང་པོ་རེད། ཆུ་ཚོད་ཕྱེད་ཀ་ལྷག་ཙམ་འགོར་གི་རེད་དེ་ས་ལག་པ་དེ་བཟོས་ལ། ཨ་ནི་འོ་འདི་རེད། ཨ་ནི་ད་རིང་ད་ཞོགས་ཀས་ཡག་པོ་བྱུང་སོང་། ངས་བི་ཌིའོ་མདང་དགོང་བཟོ་རྒྱུ་དེ་ད་ངས་ད་རིང་ད་བཞག་གོ་ར། ཨ་ནི་དུས་ཚོད་གལ་སྲིད་བྱུང་ན་ད་རིང་བཟོ་རྒྱུ་དང་མདང་དགོང་བཟོ་རྒྱུ་གཉིས་ཀ་ད་ཐུབ་པ་བྱེད་དགོས་ད་རིང་ར། ཨ་ནི་མདང་དགོང་དེ་ད་ནང་ག་ཅིག་རང་རེད། ནང་ག་ཅིག་ག་རེ་བྱེད་རྒྱུ་དེ་ག་རེ་མ་བྱེད་རྒྱུ་དེ་ཚོ་ཚང་མ་སྐད་ཆ་བཤད་ཡིན་ར། ཨ་ནི་ད་ད་རིང་ག་ཅིག་དེ་ངས་ཀོ་ལོ་ཛེ་བཟོ་གི་ལ་ས། ངས་ཀོ་ལོ་ཛེ་དེ་DJI ལ་བཟོས་ཡོད་རེད། ཕྱེད་ཀ་ལྷག་ཙམ། ག་ཅི་ལབ་ན་བེ་ཊི་རི་རྫོགས་སོང་། ཨ་ནི་ངས་ཅར་ཇི་བྱས་ཤག་ཨ་ནི་ང་ཕོན་ནས་བཟོས་ཡིན་པ། ཨ་ནི་རེད་ཡ། ད་ད་རང་རེད། ད་ད་ལྟ་ད་གལ་ཆེ་མི་འདུག་ཚང་མ་གཙང་མ་བཟོས་ཚར་ཡིན་ར། ཨ་ནི་ད་ལྟ་བློ་བཟང་ལངས་ན་ཨ་ནི་ང་ཚོ་ཇེག་སན་ལ་འགྲོ། ང་སྲིང་མོ་དེ་བཟོས། ཡང་མིན་ན་ང་ཚོ་ནི་ཕྱི་ལོགས་ལ་འགྲོ། ཌའི་ནར་ལ་བྷི་རེག་ཕ་སི་ཟ་ཅིག་འགྲོ་དགོས་ས་རེད། ང་ཚོ་ནང་གི་ཡ་ས་ལ་ཡོད། བྷི་རེག་ཕ་སི་ཟ། དེ་ནས་ཕར་ཇེག་སན་ལ་འགྲོ། ང་སྲིང་མོ་བཟོས། ཨ་ནི་དེ་ནས་ནས་ག་རེ་བྱེད་དགོས་འདུག་ད་ལན་ཆི་དེ་ཚོ་ཇེག་སན་ལ་ཟ་བྱས། ཨ་ནི་དེ་ནས་ཚུར་ནང་ལ་ཐག་རིང་པོ་ཏན་ཏན་གས་འགྲོ་དགོས་མེད། ཐག་རིང་པོ་ཏན་ཏན་ང་འགྲོ་དགོས་མེད་ར། ཨ་ནི་ད་ལྟ་བ་ད་དེ་རིང་གཟའ་ཉི་མ་བྱས། ཨ་ནི་སང་ཉིན་གཟའ་ཉི་མ་གཟའ་ཟླ་བ་ར་གུང་སེང་རེད་ལབ། ང་ཚོ་ཆུ་ཊི་ར། སང་ཉིན་མེ་མོ་རི་ཡལ་ཌེ་ར་ཆུ་ཊི་རེད། ཨ་ནི་ང་ནེག་སི་མན་ཐི་ལ་ང་ཧབ་ཏ་གཅིག་ཆུ་ཊི་ཡོད། 4th of July ནས་བྱས་ན་ཧབ་ཏ་གཅིག་ཆུ་ཊི་གུང་སེང་ཡོད། ཨ་ནི་དེ་དུས་སྐབས་ད་ང་ཚོ་ག་རེ་བྱེད་ལྟ་དགོས་ར། གནམ་གཤིས་ཡག་པོ་སྟོན་ཡོད་འདྲ་བྱས་ན་ཕྱི་ལོགས་འགྲོ་ཡ་ཡིན། གནམ་གཤིས་ཡག་པོ་སྟོན་ཡོད་འདྲ་བྱས་ན་ཕྱི་ལོགས་ལ་འགྲོ་ཡ། ཉི་མ་གཉིས་གསུམ་ཅིག་རིང་ག་ལ་ཕྱི་ལོགས་ལ་ཁྱམས་ཁ་འགྲོ་བཞག་ཡིན་པ། ཕྱི་ལོགས་འགྲོ། ཨ་ནི་ཐག་རིང་པོ་ཅིག་ལ་འགྲོ། ཨ་ནི་ཕར་ཉི་མ་གཉིས་གསུམ་བསྡད་བཞག་ཡིན། མཚམས་མཚམས་ཡིན་ན་འགྲོ་ན་སྐྱིད་པོ་དང་གཞན་པ་ལས་ཀ་འགྲོ། ནང་ལ་སླེབས། ནང་ལ་ཅན་ཅང་བི་ཌིའོ་བཟོས་ཏེ་ནང་ལ་ཡ་བྱེད་མེད། མི་ཁ་ཤས་ཉོབ་ཀྱི་ཡོད་འགྲོ་ཤག་སྙིང་རྗེ། ད་ཁ་ཆེ་མི་འདུག་ཨ་ནི་ཕྱི་ལོགས་འགྲོ་ཡ་མ་རག་ན་གནམ་གཤིས་ང་འདྲ་ཞིག་ད་གནམ་གཤིས་སྐྱོ་པོ་རེད་ཤག་གནམ་གཤིས་འདིར་རླུང་པོ་རེད་ཤག་མདང་དགོང་རླུང་པོ། དེ་རིང་རླུང་པོ་རེད་ཤག་དངོས་གནས་བྱས་ན་ས་མར་སླེབས་དགོས་དེ་འདྲ་རེད། ས་མར་སླེབས་མི་འདུག་ད་ཕལ་ཆེར་ཇུན་ལ་སླེབས་ཡོད་ཤག་ད་ནེག་སི་མན་ཐི་བ་ཅིག་ལ། ས་མར་སླེབས་ནས་ད་སྐྱིད་པོ་དང་ཞོགས་ཀས་ཚ་སོ་བས། ཨ་ནི་ཕྱི་ལོགས་ཁྱམས་ཁ་འགྲོ་ཟེར་ན་བ་ནི། སྤུན་ཀྱག་དང་དེ་ཚོ་མཉམ་དུ་ཕྱི་ལོགས་འགྲོ། བར་བི་ཀིའུ་བཀྲ་ཞིག་ང་ཚོ་ཡིན་པ་ས་མར་རྟག་པར་འགྲོ་གི་རེད་འདི་རེད། ད་ས་མར་སླེབས་ན་ང་ཚོ་འགྲོ་ཡ་ཡིན། སྤུན་ཀྱག་དེ་ཚོ་ཚང་མ། ཨོ་ཁེ་ཡ། ད་ཡ་ཨ་ནི་ད་ད་ལྟ་ངས་ད་ག་རང་མཚམས་བཞག་ཞོག་ར། ཨ་ནི་ད་འདི་བྱས་ནས་བློ་བཟང་ལངས་ན་ཨ་ནི་ང་ཉལ་ས་དེ་ཚོ་པུ་ར་བཟོས། ཨ་ནི་ང་ཚོ་ནི་པྲོ་གྲམ་ག་རེ་འདུག क्या प्रोग्राम है वो हम आपको दिखाते हैं। ཨ་ནི་ང་ཚོ་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཡ་ཡ།